ད་སྤྱིར་བཏང་གི་འགྲོ་སྟངས་བྱས་པ་ཡིན་ན་ད་ང་ཚོ་ཡི་གེ་དེ་ཚུར་དུ་ལེན་ཚར་བ་རེད་པ། དེ་ཚར་དུས་དང་པོ་ཐག་གཅོད་བྱེད་དགོས་དེ། ད་body text ཟེར་ནས་མི་འདུག་ཡི་གེ་གི་གཞུང་གི་ཡི་གེ་ཨ་མ་སྦྱར་བ་དང་ཡི་གེ་རང་དེ་ད་འདི་ངས་དང་པོ་འདི་ཐག་གཅོད་བྱས་ན་སྟབས་བདེ་ཡོད་རེད་པ། དེ་ཡིན་དུས་ད་ངས་དང་པོ་འདི་ད་འདི་འདྲའི་འདྲ་བ་ཞིག་ཅིག་རྟགས་བརྒྱབ་བཞག་ན་འགྲིག་གི་རེད་པ། དེ་བྱས་ནས་ཨ་ནི་ད་འདི་དཔེ་ཆ་འདི་མགོ་ནས་རྔ་མ་བར་གྱི་རེད་པ། ཨ་ནི་ཡི་གེ་གཞུང་འདི་ཆེ་ཆུང་དང་འདི་ག་འདྲ་ག་འདྲ་བཟོ་དགོས་ཀྱི་ཡོད་མེད། ད་འདི་ཐག་གཅོད་བྱས་དང་པོ་དང་པོ་དེ། དེ་བྱེད་དུས་ངས་ད་དང་པོ་དང་པོ་དེ་ཡིག་གཟུགས་འདི་ད་སྨོན་ལམ་དང་པོ་དེ་འདེམས་ཀ་བྱས། ཨ་ནི་སོ་སོ་ག་འདེམས་སུ་འགྲོ་བ་བྱས། ཨ་ནི་ད་སྨོན་ལམ་གྱི་ཡིག་གཟུགས་འདྲ་བོ་ཆ་བཞག་པ་ན་14་དེ་ཏོག་ཙམ་རགས་རགས་ཅིག་ཏག་ཏག་འདྲ་བོ་ཅིག་ཡོད་རེད། ཨ་ནི་གལ་སྲིད་13་། ད་དེ་ལས་ཆུང་བ་ཡིན་ན་ཡང་ང་ཚོ་བོད་ཡིག་དེ་དབྱིན་ཇི་དང་དེ་འདྲ་གི་མི་འདུག་གོ། ཅིག་སྒང་དང་འོག་མང་པོ་ཅིག་ལ་ཅིག་བཙག་ཡ་དེ་འདྲ་མང་པོ་ཡོད་དུས་ཁོ་དབྱིན་ཇི་ནང་བཞིན་ཆུང་ཆུང་བཟོས་པ་ཡིན་ན་ཁོ་ཀློག་ཁག་པོ་འདུག་གོ། དེ་བཞིན་13་དང་14་གི་བར་ལ་བཞག་ན་ཏག་ཏག་འདྲ་བོ་ཅིག་ཡོད་རེད་གོ། ད་ང་ཚོ་ད་ལྟ་གི་སྨོན་ལམ་བོད་ཡིག་དང་པོ་དང་TCRC་འདི་ཚོ་འདྲ་བོ་བྱས་ན་ཁོ་24་དེ་འདྲ་མ་ཤར་བ་ན་ཡང་ཁོ་ཏག་ཏག་ཅིག་མ་བདེ་བ་ཞིག་ཆགས་ཀྱི་ཡོད་རེད། ད་འདིའི་གི་གནད་འགག་འདི་ད་སྔས་མ་ཡིག་གཟུགས་བཟོ་མཁན་འདི་ཚོ་བཟོས་དུས་དཀའ་ངལ་འདྲ་བོ་ག་རེ་ཆགས་པ་ཟེར་ན། ཡི་གེ་གི་བར་གི་སྟོང་ཆ་ཡོད་རེད་བ། ད་ང་ཚོ་བོད་ཡིག་གསུམ་བཞི་དེ་འདྲའི་ལྔ་དེ་འདྲའི་བཙག་དགོས་ཀྱི་ཡོད་དུས། ད་ཁོ་རང་ཁོ་རང་དང་པོ་ཡི་གེ་སོ་སོ་ས་ཆ་ཅིག་གཏན་འབེབས་བཟོས་ཡོད་རེད། དེ་བྱེད་དུས་ཨ་ནི་ཡི་གེ་དེ་མར་བཙག་དགོས་རེད་བ། བཙག་དགོས་དུས་ད་བཙག་རྡོ་ཅིག་ལ་གཞི་བཞག་ནས་ཡི་གེ་དེ་གཏན་འབེབས་བཟོ་དགོས་རེད་བ། དེ་མ་བཟོས་པ་བྱས་ནས་ག་དེ་རིང་པོ་བཟོས་ནས་བཙག་རྡོ་ཚང་མ་ཐུང་ཐུང་བཟོས་ནས་འགྲིག་ཡོད་མ་རེད། དེ་བྱེད་དུས་ད་ཐབས་ཤེས་གཅིག་མ་ཤེས་མ་རྙེད་པ་བྱས། ཚང་མ་ཆུང་ཆུང་ཆུང་བཏང་དུས་ཕ་གིའི་ཡི་གེ་གི་ག་ག་ཡི་གེ་རྐྱང་པ་དེ་གས་ཆུང་ཆུང་ཆུང་ཆགས་རེད་གོ། དེ་རེད། ད་ལྟ་ང་ཚོས་དེ་སྨོན་ལམ་བོད་ཡིག་གསུམ་པ་དང་འདི་ཚོའི་བསམ་བཏང་དུས་ད་དེའི་འགྱུར་བ་རུ་ཞིག་བཏང་ནས་ཐབས་ཤེས་གཞན་པ་ཞིག་བརྒྱུད་བྱས། དབྱིན་ཇི་དང་གང་ལ་གང་འཚམ་གྱི་བརྒྱ་ཆ་85་ཟེར་གྱི་ཐག་ཉེ་བ་དབྱིན་ཇི་དང་བོད་ཡིག་གི་ཆེ་ཆུང་གཅིག་པ་ཅིག་སྤྱིར་བཏང་གི་འགྲོ་སྟངས་ཀྱི་ཆ་ནས་འདུག་སེ་བཟོས་པ་རེད། དེ་བྱེད་དུས་ད་ལྟ་གི་སྤྱིར་བཏང་གི་དབྱིན་ཇི་དེབ་ཅིག་འདྲ་བོ་ཞིག་བཟོས་པ་ཡིན་ན། ཡི་གེ་ཆེ་ཆུང་12་འདྲ་བོ་ཅིག་ད་ནམ་རྒྱུན་ཆེ་དྲགས་ནས་12་འདྲ་བོ་ཅིག་བྱུང་སྟེ་བསྡད་བཞག་ཡོད་རེད། དེ་དུས་ད་བརྒྱ་ཆ་2་ཆེ་རུ་བཏང་བྱས་14་དང་ཡང་ན་13་ཡིག་གཟུགས་ཆེ་ཆུང་འདི། འདི་འདྲའི་གང་རུང་བཞག་ན་ཏག་ཏག་ཅིག་རེད། དེ་བྱས་ངས་ད་ལྟ་འདི་14་སྒང་ལ་བཞག་བྱས། ཨ་ནི་ད་ལྟ་གི་སྨོན་ལམ་ཡིག་གཟུགས་འདི་ཆེ་14་སྒང་ལ་བཞག་པ་ཡིན་ན་ལེ་ཊིན་འདི་ལེ་ཊིན་ཟེར་ན་ད་དེ་ཐིག་གྲངས་ཀྱི་བར་གྱི་སྟོང་ཆ་འདི་24་ལ་བཞག་པ་ཡིན་ན་ཏག་ཏག་ཅིག་རེད། བརྒྱ་ཆ་10་གི་ཆེར་བཏང་། རེད་བ། དེ་བྱེད་དུས་ཨ་ནི་ཏག་ཏག་ཆགས་ཀྱི་ཡོད། ད་ནི་འདིའི་འདྲ་བོ་བྱས་ན་པར་རྟགས་དེ། པར་རྟགས་དེ་ཐུང་དྲགས་པ་ཡིན་ན་ཨ་ནི་དཔེ་དེ་ཡི་གེ་འཇགས་འགྲོ་ནས་ཁྱོན་ནས་ཡག་པོ་ཆགས་ཀྱི་ཡོད་མ་རེད་གོ། ཡང་རྦད་དེ་རེད་ཁ་ཚོ། པར་རྟགས་རྦད་དེ་ཡངས་དྲགས་ནས་ཡང་སྙིང་རྗེ་མོ་ཅན་ཡོད་མ་རེད་ལ། ཡང་ཁོ་ཤོག་བུ་མང་པོ་ཞིག་ཆགས་ཀྱི་རེད་གོ། 24་ཡང་ན་3། ད་དེ་འདྲའི་གང་རུང་བཞག་པ་ཡིན་ན་ཕལ་ཆེར་ཏག་ཏག་འདྲ་བོ་ཞིག་ཆགས་ཀྱི་ཡོད། ད་ངས་ད་ལྟ་བཟོས་དེ་འདི་ག་རེ་བཟོས་པ་ཟེར་ན། body text གི paragraph གི་style འདི་བཟོས་ཡོད་རེད་ད། དེ་ཚོ་ད་དང་པོ་ངས་ནང་བཟོས་དེ་ཐག་གཅོད་བྱས། ད་སྒྲིག་སྟངས་དེ་བྱས་རྩ་བའི་འདི་སྒང་ལ་ཆ་ཚང་བྱས་ཡོད་རེད། དེ་ནི་དེའི་འོག་གི་ཅིག་ད་གིན་འབེབས་བྱས་ཡ་འདྲ་བོ་དང་དེ་ནས་བར་སྟོང་བཞག་ཡ་དང་དེ་བྱས་ཆ་ཚང་ཅིག་རྩ་བའི་དེ་སྒང་ལ་ཆ་ཚང་ཡོད་རེད། དེ་འདི་སྒང་ལ་ཡོད་རེད། ད་འདི་གཉིས་སྒང་ལ་ཡོད་རེད། ཡིན་ནའི་དེ་ལས་ལས་སླ་འགྲོ་ཡ་དང་ཅིག་སོ་སོའི་ཡི་གེ་དབྱིན་ཇིའི་ཡི་གེ་དེ་ཚོ་ཀློག་ནས་མགོ་ཚོས་ཀྱི་འདུག་ན། ཨ་ནི་དང་པོ་རང་ནས་དེ་ཡིག་གཟུགས་དེ་འདྲ་ཞིག་འདེམས་བྱས། ཨ་ནི་འདི་བྱས་བཞག་ན་ཡག་གི་རེད། ད་གི paragraph style དེ་གི་ཁ་ཕྱེ་བ་གོ། ད་ངས་འདི་ཚང་མས་མཐོང་ས་བྱས་ཡ་སྒང་དུ་བཞག་བཞག་པ་རེད། དུ་བ་བཞག་བཞག་པ། འདི་བྱས། ད་འདི་ཁོ་རང་གི་དང་པོ་basic གི་paragraph ཅིག་ཁོ་རང་ཁོ་རང་བཟོས་རེད། normal ཅིག་བཟོས་རེད་བ། ཡིན་ནའི་འདི་ཕན་ཐོགས་མ་རེད། ད་ང་ཚོ་གསར་པ་ཅིག་ལེན་གི་རེད། འདི་ད་གིན་ཞུས་པ་ནང་བཞིན་འདི་ནས་གསར་པ་ཅིག་ལེན། ཨ་ནི་འདི་ལ་སྤྱིར་བཏང་གི་མང་ཆེ་བ་གི་body text ཟེར་གི་འདུག་དབྱིན་ཇིའི་ནང་བྲིས་དུས་རེད་བ། ད་འདི་གི་ང་ཚོ་ག་རེ་བྱེད་དགོས་ཟེར་ན། ཡི་གེ་གི་མགོ་ནས་རྔ་མ་བར་གྱི་ཡི་གེ་གི་གཞུང་དེ་ཅིག་ཆ་ཚང་གི་ཆེ་ཆུང་གཏན་འབེབས་བཟོས་ཏེ་འདི་ནས་བཟོ་གི་ཡོད་རེད་པ། འདི་བྱས། ད་འདི་ནི་འདི་བཟོ་བཅོས་རྒྱག་པ་དེ་བྱས། གཅིག་འདི་སྒང་ནས་ད་གིན་ཞུས་བསྡད་པ་ནང་བཞིན་འདི་རེ་རེ་བྱས་ནས་འགྲོ་ནས་འགྲིག་གི་ཡོད་རེད། ད་འདི་ནས་ཡང་འདི་སྒང་ལ་double click བྱས་པ་ཡིན་ན་ད་གིན་དེ་ནང་བཞིན་རེད། ད་ང་ག་རེ་དགོས་པ་རེད། འདུག་བྱས། ད་body ཁོ་རང་རང་བྱས་འདི་འདུག་ད་འདྲ་ཅིག་བཞག་བཞིན་རེད། རྩ་བའི་ད་ནང་ངས་སུ་ཚར་གཅོད་དེ་བྱས་རྩ་བ་དེ་དེ་ལས་ཤར་བསྡད་ཡོད་རེད། དེའི་འོག་དེ་ལ་ཁོ་ཚོ་ཐོན་གྱི་འདུག་དེ། སི་ཊལ་གྱི་སེ་ཊིང་གི་ནང་ལོགས་འདི་ནོར་མལ་འདུག་ག་རེ་འདུག་འདི་གང་ནས་ཡིག་གཟུགས་དེ་སྨོན་ལམ་དང་པོ་རེད་ཤག་ཆེ་ཆུང་དེ་14་རེད་ཤག་ལེ་ཌིན་དེ་24་རེད་ཤག་ཟེར། དེའི་འོག་དེ་ཁོ་རང་ཆ་ཚང་ཅིག་ཤར་བསྡད་འདུག་ག་ཚོད་སྣོན་པ་བརྒྱབ་པ་ཡིན་ན་འདི་ལ་ལྟ་ནས་འགྲིག་གི་རེད། ཁོ་ག་རེ་ག་རེ་ཡོད་མེད་དེ་ཅིག་ཆ་ཚང་ཅིག་འདི་ལ་སྡོམ་འགྲོ་ཅིག་ཁོ་སྡོམ་ཐོ་ཅིག་སླེབས་ཀྱི་རེད། ད་འདི་རེད། ཨ་ནི་ད་འདིའི་གི་ནང་ལོགས་དེ་ངས་ད་ཡིན་དེ་འགྲིག་པ་དེ་བྱས་འགྲིག་པ་རེད། གཞན་པ་གི་དགོས་ཡ་ཅིག་གི་མི་འདུག་ད་དེ་ནས་མ་ཕྱིན། ད་འདིའི་ཁོ་རང་འཇགས་བཞག་ཡ་ཅིག་འདིའི་ནང་ལོགས་འགྲིག་དགོས་ཡ་ཅིག་གི་མེད་པ་བྱས་རེད་པ། ཨ་ནི་ད་འདི་སླེབས་དུས་ང་ཚོས་འགྲིག་དགོས་རེད་པ། འགྲིག་དུས་ད་ང་ཚོ་བོད་ཡིག་འདི་འདི་རེད། Left Justified། འདིའི་སྒང་ལ་བཞག་པ་ཡིན་ན་འདི་འདི་ཅིག་འདུག་བོད་ཀྱི་ཡི་གེ་གི་འདི་ནས་ཁ་སྙོམས་ཡ་བྱས། ཁ་སྙོམས་ཡ་གི་མཐའ་མ་འདི་ཕར་བཏང་ཡ་འདི་ལེཕ་སའིཌ་ལ་བཏང་ཡ་བྱས། འདི་གཡས་ཕྱོགས་སྒང་ལ་བཞག་པ་ཡིན་ན་འདི་འདྲས་ཆགས་ཀྱི་རེད། འདི་གཡས་ཕྱོགས་སྒང་ལ་སླེབས་ཀྱི་འདུག་གོ། མཇུག་གུ་སྡོམ་རྒྱག་འདི་འདྲས་ཆགས་ཀྱི་རེད། ད་ང་ཚོ་ཅིག་ཡི་གེ་གཏོང་ཡིག་འདྲ་བོ་དང་འདི་འདྲས་བྲིས་པ་ཡིན་ན་ཡང་གཞུག་གུ་གཞུག་གུ་མཐའ་མ་དེ་འདི་འདྲས་འདྲ་བོ་བཞག་ན་ཡང་སྙིང་རྗེ་མ་རེད། འདི་རེད། རྩ་བའི་དེབ་འདྲ་བོ་ཅིག་ན་ལེཕ་སའིཌ་ལ་ད་ང་ཚོ་བོད་ཡིག་སེན་ཊར་ལ་བཞག་པ་ན་མཐའ་མ་དེ་འདུག་སེ་སླེབས་ཀྱི་རེད་གོ། རྩ་བའི་ཆ་ཚང་ཁ་སྙོམས་པ་གང་ཞིག་ལ་གནོད་སྐྱོན་མཐའ་མ་མཐའ་མ་དེ་འདུག་སེ་བཞག་གི་ཡོད་རེད། དེ་བྱེད་དུས་ད་ང་ཚོས་ལེཕ་ཇ་སི་འདི་སྒང་ལ་བཞག་དེ་བྱས། དེ་ནས་ཐེབ། ད་ཡི་གེ་དེ་དང་པོ་འགོ་བཙུགས་དུས་རེད་བ། སྤྱིར་བཏང་གི་རྩ་བའི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། དང་པོ་དང་པོ་འགོ་བཙུགས་ཡ་འདི་ལ་བར་སྟོང་བཞག་གི་མ་རེད་གོ། སྤྱིར་བཏང་གི་བཞག་གི་མ་རེད། ཡི་གེ་འགོ་བཙུགས་ས་གི་ཤོག་གུ་དེ་ལ། ཡིན་ནའི། དེའི་འོག་ནས་ཕྱིན་ནས་པེ་ར་གྷ་ར་ཕི་ག་ཚོད་ཅིག་ཡིན་པས་ན་ཡི་གེ་ཤོག་ཨ་མ་དེ་འགོ་བཙུགས་དུས་བར་ལ་སྟོང་པ་གི་ཐེབ་ཅིག་ད་སོ་སོའི་ཆེ་ཆུང་ག་ཚོད་བཞག་ན་དེ་ཡིན་གཅིག་མིན་གཉིས་འགྲོ་དགོས་ཀྱི་རེད། དེ་འགྲོ་དུས་ད་དེ་ང་ཚོ་དང་པོ་རང་ད་ག་རང་ནས་བསྒྲིགས་བཞག་ན་ཡག་གི་རེད། དེ་བྱེད་དུས་ངས་ཐེབ་ཚོ་ས་དེ་དེ་འདྲའི་བྱས་ནས་ད་ག་སོ་སོའི་སོ་སོའི་གི་དེ་ཐེབ་ཟེར་དེ་གང་འདུག་ཟེར་ནམ་བཞག་ནས་འགྲིག་གི་ཡོད་རེད། འདི་མ་དགོངས་དག་འདི་མ་འཐེན་ཤོག་འདི་སྒང་མ་དེ་ད་སྒང་མ་གི་ཨེ་རོ་གཉིས་ཚག་ཞིག་པ་འོག་གི་དེ་མ་རེད། སྒང་དེ་འདུག་ཕར་བྲིས་བྱས། ད་བི་གའི་ལེགས་དོ་དེ་ཐིག་དེ་ག་ཚོད་ཅིག་བཞག་གི་པ་ད་འདི་འདྲའི་ཅིག་བཞག་གི་ཡིན་ཟེར་རོ་ཞུ་བ། དེ་འདྲའི་བྱས་པ་ན་བི་གའི་འགོ་ཚུགས་ས་འདི་ཚུགས་ད་འདི་ཚུགས་པ་ད་དེ་གི་དཔེ་ཆ་ཤོང་ཡོངས་སུ་རྫོགས་པ་ད་རང་ཆགས་འགྲིག་གི་བ་རེད་གོ། ཁོ་རང་གི་འགྲིག་འགྲོ་གི་རེད། འདུག་བྱ། ད་འདི་ཆེ་ཆུང་ག་ཚོད་བཞག་གི་ཡོད་མིན་དེ། ཡི་གེ་ཞིག་ལེགས་འདུག་གོ། ཆུང་བཏང་ན་ཆེ་བཏང་ནི་རེད། ཨ་ནི་ངས་འདི་ཨིན་ཇི་ཕྱེད་ཀ་བཞག་གི་ཡིན་ན་ད་སོ་སོ་གི་ཨིན་ཇི་རང་གང་བཞག་གི་ཡིན་ན་0.50་བྱས་ན་ཨིན་ཇི་ཕྱེད་ཀ་རེད། ཨ་ནི་དེ་ལས་ཕྱེད་ཀ་བྱས་ན་25། ད་དེ་འདྲ་ཅིག་བཞག་གི་ཡིན་ཟེར་ན་ཡང་འགྲིག་གི་ཡོད་རེད། ཨིན་ཇི་ཕྱེད་ཀ་རེད། འདི་དེ་ཆེ་དྲགས་པ་ཡིན་ན་འདི་0.25་ཡང་ན་30་རེད་བ། ག་ཚོད་བཞག་གི་ཡིན་ན་འདི་འདྲ་བཞག་གི་ཡིན་ཟེར་ན་ཕལ་ཆེར་ཏག་ཏག་རེད་བཞག་འདི། དེ་ག་ཚོད་བཞག་མ་བཞག་སོ་སོའི་འདོད་པ་རེད། རྩ་བའི་གི་ད་ཁོ་ཊེབ་ཅིག་ཁོ་བཟོ་རེད། ཡང་ཊེབ་ལ་ཆེ་ཆུང་འདྲ་མི་འདྲ་ཁོ་བཟོ་ཆོག་རེད་བ། ཁོ་འདུག་བྱས་ནས་འདི་གཏན་འབེབས་བྱས་པ་རེད། ད་དེ་ནས་ད་དེ་ཨོ་ཁེ་བྱས། ད་འདི་གི་ངས་ག་རེ་བཟོས་པ་རེད། འདི་འདི་བཟོས་པ་རེད། བོ་ཌར་ཊེག་སི་ཊི་འདི་བཟོས་ཚར་བ་རེད། དེ་ད་བོ་ཌར་ཊེག་སི་ཊི་འདི་བསྒྲིགས་ཚར་བའི་གཞུག་གུ་དེ་ད་ཡིན་ནའི་ད་འདི་འདྲ་བོ་ཆ་བཞག་བོ་ཌར་ཊེག་སི་ཊི་གང་ད་འགོ་ཚུགས་ས་དེ་ད་ག་རང་ཚུགས་སོང་ཨ་གོ། རེད་བ། ད་དེ་ནས་མ་ངས་ཚང་མ་ཀོན་ཊོལ་ཨེ་ཞིག་བརྙན་དང་པོ་དེ་བྱས་ན་སྟབས་བདེ་གི་རེད་གོ། ཚང་མ་རྟགས་བརྒྱབ་བྱས་ཨ་ནི་བོ་ཌར་སྒང་ཅིག་བཏང་བཞག་པ་ཡིན་ན། ཡག་ཤོས་དེ་ཆགས་ཀྱི་རེད། ད་དེ་འདྲས་བྱས་པ་དེ་ད་ཆ་ཚང་ཁོ་རང་འདི་ནས་མ་དེ་ག་ཚོད་ཡོད་པ་ཡིན་ན་ཡོད་པ་དེ་ཅིག་ཏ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 ག་ཞིག་ཨེན་ཊི་རེ་རེ་ཞུ་དུས་པེ་ར་གྷ་ར་ཕི་རེ་རེ་བརྗེ་པོ་རྒྱག་གི་རེད། དེ་འདྲའི་པེ་ར་གྷ་ར་ཕི་གཅིག་འགོ་བཙུགས་ཡོང་དུས་བར་སྟོང་ཡོད་ཀྱི་ཊེབ་རེ་རེ་དཔེར་ན་འདི་འདྲ་བོ་ཆགས་ང་ད་འདི་ནས་མ་ཅིག་པེ་ར་གྷ་ར་ཕི་གཅིག་རྫོགས་ནས་ཡང་བསྐྱར་ཅིག་བཙུགས་ཡིན་ཟེར་ན་ཁོ་ཨོ་ཊོ་མེ་ཊིག་དེ་སྒང་ལ་ཊེབ་དེ་སླེབས་ཡོད་རེད་བ། འདི་གཅིག་རེད། ད་ཡིན་ནའི་འདི་གཅིག་པོ་གིས་འགྲིག་གི་ཡོད་མ་རེད། ད་ག་རེ་མ་འགྲིག་པ་ཟེར་ན་ད་ངས་ག་རེ་འདི་ནས་འགོ་བཙུགས་ཡོང་དུས་ད་འདི་སྟོང་པ་བཞག་གི་མ་རེད། སྤྱིར་བཏང་ལེའུ་དང་པོ་བྱས་པ་ལེའུ་དང་པོ་འགོ་བཙུགས་ས་དེ་ལ་ཡི་གེ་བྲིས་དུས་དེ་ལ་བར་སྟོང་བཞག་གི་མ་རེད། དེ་འོག་གི་ནས་བཞག་གི་རེད། ཆ་ཚང་དེ་སྤྱིར་བཏང་གི་དེ་རེད། དེབ་ཀྱི་འགྲོ་སྟངས་རེད། འདི་བྱེད་དུས་ད་ཡང་བསྐྱར་པེ་ར་གྷ་ར་ཕི་གཅིག་བཟོས་ཡོད་པ། གཅིག་བཟོས་དུས་ད་འདི་ག་རེ་ཟེར་ན། བོ་ཌི་དེ་ཨ་མ་དེ་བཟོས་ཚར་བ་རེད། དེ་ཚར་དུས་ཡང་པེ་ར་གྷ་ར་ཕི་གི་སི་ཊལ་གཅིག་ལེན་ནས་འདི་རའིཊ་ཀི་ལིག་བྱེད་ར། ཨ་ནི་དེ་ཌུབ་ལི་ཀེཊ་གཅིག་བཟོས་ར། རྩ་བའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་བ། ད་ཁོ་ལ་ག་རེ་དགོས་པ་མ་རེད། དེ་ཊེབ་དེ་དགོས་པ་མ་རེད། གཞན་པ་ད་ག་རང་འགྲིག་ཡོད་རེད། ཨ་ནི་འདི་ཌུབ་ལི་ཀེཊ་གཅིག་བཟོས། ཨ་ནི་འདི་བོ་ཌི་ཊེག་སི་ཊི་ཁོ་པི་གཅིག་སླེབས་འདུག་པ། ད་དེ་ལ་མིང་གཞན་པ་ཞིག་བཏགས་ཏེ། ག་རེ་འདྲ་བ་ཞིག་ལབ་རེད་ཡ། ད་ངས་ཛི་རོ་ར་ཞིག་བཏགས་ཤོག་ད་ག་བཏགས་ད་མིང་སོ་སོ་ག་རེ་བཏགས་ཡིན་ན་རེད་བ། དེ་བཏགས་ནས་ད་དེ་ལ་ཕྱིན། ཨ་ནི་དེ་གི་ཊེབ་ཡོད་ས་ཅིག་ཡོད་རེད་བ། དེ་མག་པ་བྱས་འདུག་སེ་བཏང་ཤོག་ཡིན་ན། དེ་བྱས། ཨ་ནི་འདི་གི་དང་པོ་གི་ཇི་ནེ་རལ་འདི་བེ་སི་དེ་ག་པར་བྱེད་པ་ཟེར་ན་བོ་ཌར་ཊེག་སི་དེ་ག་ལ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད། ཁོ་གཉིས་གཅིག་པ་གཅིག་རྐྱང་རེད་བ། བར་ལ་ཊེབ་གཅིག་སྟོང་པ་དེ་དགོས་མ་དགོས་རེད་མ་གཞི། དེ་བྱེད་དུས་བོ་ཌར་ཊེག་སི་འདི་སྒང་ལ་བཞག་པ་ཡིན་ན་རེད་བ། དེའི་གནད་འགག་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། དེ་མ་བཞག་པ་ཡིན་ན་འདི་ཆགས་ཀྱི་རེད། དཔེར་ན། ག་གེ་མེད་པ་བྱས་ནོར་མལ་རང་འདུག་བཞག་བཞག་པ་ཡིན་ན་ཡང་ཨོ་ཁེ་བྲིས་པ་རེད་བ། ད་ངས་འདིའི་པེ་ར་གྷ་ར་ཕི་དེ་བོ་ཌར་ཊེག་སི་ཛི་རོ་སྒང་ལ་བཞག་པ་ཡིན་ན། ཨོ་ཁེ། ད་འདི་ཡིག་གཟུགས་དེ་ཚོ་ག་གེ་འདེམས་མེད་པ་བྱས་ཡང་ན་ཡང་མགོ་ནས་ཆ་ཚང་ཞིག་འདེམས་དགོས་ཀྱི་རེད་བ་ཁོ། ཡིག་གཟུགས་དེ་ལས་མ་སོང་ཡང་ངས་འདིའི་པེ་ར་གྷ་ར་ཕི་ནང་ཡིག་གཟུགས་སྒྲིག་དགོས་རེད། ཆེ་ཆུང་སྒྲིག་དགོས་རེད། ཚང་མ་སྒྲིག་དགོས་རེད་བ། དེ་བྱེད་དུས་ད་དེ་མི་དགོས་ཡ་ཡི་ཆེད་དུ་ད་ད་གི་ཌབ་ལི་ཀེ་ཊི་བྱས། ཨ་ནི་འདི་གི་བེ་སི་དེ་ག་རེ་བྱས་པ་ཟེར་ན་བོ་ཌར་ཊེག་སི་ལ་བཞག་གི་ཡིན་ཟེར་བ། དེ་བཞག་པ་ཡིན་ན། ཨ་ནི་འདི། ད་འདི་གི་པེ་ར་གྷ་ར་ཕི་དེ་ཛི་རོ་བྱས། འདི་གི་ཊེབ་དེ་ཚུར་འདུག་སེ་འཐེན་རེད་བ། ཨ་ནི་ཊེབ་དེ་ཚུར་འཐེན་བཞག་རེད་བ། འདི་འདུག་སེ་འཐེན། ད་འདི་གཟབ་གཟབ་བྱས་ན་མ་གཏོགས་འདི་ནང་ལོགས་ཀྱི་དཔེ་འཁྲུག་ཡ་ཞིག་རེད་ཤག་འདུག་སེ་བྱས་རེད་བ། ད་འདི་རེད། འདི་དེ་ནས་བཟུང་སྟེ་པེ་ར་གྷ་ར་ཕི་གཅིག་གི་འོག་ནས་ཨིན་ཇི་མིན་ཇི་བར་སྟོང་བཞག་གི་རེད། འགོ་ཚུགས་ས་འདི། ད་ང་ཚོ་ལེའུ་རེ་རེ་ལ་རེ་རེ་མི་ཤེས་ལེགས་མ་རེད་བ་ཁོ། དེ་སླེབས་དུས་འདི་སྒང་ལ་བཞག་པ་ཡིན་ན། ད་དཔེར་ན། འདི་བོ་ཌར་རེད། ད་འདི་ག་པར་ཀི་ལིག་བྱས་པ་ན་འདི་འགྲོ་གི་རེད། ཕ་གི་འདི་བོ་ཌར་ཊེག་སི་ཛི་རོ་སྒང་འགྲོ་སོང་ཨ་ཁོ། འདི་བྱེད་དུས་བོ་ཌར་ཊེག་སི་ལ་འགྲོ་སོང་། ད་གལ་སྲིད་ངས་གཞུག་གུ་བོ་ཌར་ཊེག་སི་ད་ང་ཚོ་འགྱུར་བ་བཏང་ཡ་མང་པོ་བསྡད་ཡོད་རེད། ད་འདི་ཕྱིར་འགྱུར་བ་བཏང་དུས། དེའི་མཉམ་དུ་འདི་གི་བེ་སི་འདི་སྒང་ལ་ཡོད་རྒྱུ་གི་བོ་ཌར་ཊེག་སི་ཛི་རོ་ཡིན་ན་རེད། དང་པོ་ཡིན་ན་ཕར་སི་ཊི་ཡིན་ན་ག་རེ་ཡིན་ན་འདི་ཕྱིར་ཡོངས་སུ་རྫོགས་པ་འགྱུར་བ་འགྲོ་གི་རེད་གོ། དེ་འགྲོ་དགོས་པ་རེད་པ། དེ་མ་བྱས་ན་ཡང་དེ་རེ་རེ་ལ་རེ་རེ་སྒྲིག་དུས་གོ་ན་དེ་ཡང་དཀའ་ལས་ཁག་པོ་ཅིག་རེད་པ། ཡང་དུས་ཚོད་ཟ་འགྲོ་ཅིག་རེད། དེ་བྱེད་དུས་ཁོ་རང་རིགས་གཅིག་པ་དེ་གཅིག་ཡིན་གཅིག་མིན་གཅིག་གཅིག་གཅིག་གི་འོག་ལ་འཛུལ་དགོས་པ་རེད་གོ། དེ་བྱེད་དུས་དཔེར་ན་ངས་བོ་ཌར་ཊེག་སི་དེ་ལ་འདི་འདྲ་ཞིག་བྱས། དཔེར་ན་འདི་གི་ཚོན་ཁྲ་འདྲ་བོ་ཅིག་སྔོན་པོ་ཅིག་བཟོས་པ་ཡིན་ན། ད་ལྟ་གི་པེ་ར་གྷ་ར་ཕི་གཉིས་ཡོད་རེད་པ། སི་ཊའིལ་གཉིས་དེ་གཉིས་ཀ་འགྱུར་བ་འགྲོ་གི་ཡོད་རེད། རེད་པ། ནག་པོ་བཟོས་ནི་རེད། དེ་མིན་པའི་ད་ལྟ་ང་ཚོ་དེའི་སྒང་ལ་ད་ཅིག་ཁ་སྙོམས་དགོས་ཀྱི་རིགས་ད་ལྟ་མང་པོ་ཞིག་ང་ཚོས་བང་ཅིག་ལས་ཀྱི་རེད། དེ་བྱེད་དུས་ཁོ་བཟོས་ཡོང་དུས་གཅིག་པོ་དེ་འགྱུར་བ་འགྲོ་ཐུབ་དགོས་པ་རེད། དེ་མ་ཐུབ་པ་ཡིན་ན་ཡང་རེ་རེའི་ནང་ལ་པེ་ར་གྷ་ར་ཕི་རེ་རེའི་ནང་ལ་ཡང་བཟོ་བཅོས་རྒྱབ་སྡོད་དགོས་པ་རེད་པ། དེ་བྱེད་དུས་ད་ལྟ་གི་འདི་གི་བེ་སི་ཨོན་ཟེར་འདི་གི་བེ་སི་འདི་ཡིན་གཅིག་མིན་ད་འདི་སྒང་ལ་བཞག་དགོས། ཁོ་རང་ཚོ་རིགས་གཅིག་པ་མིན་པ་ཡིན་ན་བཞག་རྒྱུ་ཡོད་མ་རེད། ད་ཡང་གི་ཚང་མ་གཅིག་པ་ཆགས་འགྲོ་གི་རེད་ཁོ། དེ་གཅིག་འགྲིག་པ་ན་གཅིག་པ་ཕན་ཐོགས་ཀྱི་རེད། ད་འདི་རྣམ་པ་ཚོ་ཡང་ཐུགས་ལ་ཉར་དགོས་ཞིག་ཆགས་ཀྱི་རེད་ཁོ། ད་ང་ཚོ་ག་རེ་བྱས་ནས་ལས་སླ་བོའི་སྒང་ལ་འགྲོ་ཐུབ་དགོས་པ་རེད་པ། འདི་ཐུབ་དུས་དང་པོའི་འགྲོ་སྟངས་དེ་འདི་རེད། དེ་མིན་པ་ཅིག་ནོར་མལ་འདྲ་བོ་གང་བཞག་ན་ད་གཞི་ནས་ཡང་ད་གིན་བོ་ཌར་ཊེག་སི་འདེམས་པ་ནང་བཞིན་གཅིག་མགོ་ནས་རྔ་མ་བར་འདེམས་དགོས་ཅིག་རེད། དེ་མོ་བ་བྱས་ཨ་ནི་ཁོ་རང་ད་ག་རང་བཏང་བཞག་ནས་འགྲིག་ཡོད་རེད། དེ་བྱས་ཨོ་ཁེ་བྱས། ད་འདིའི་གི་བོ་ཌར་གི་ཡི་གེ་ཨ་མ་དེ་ཅིག་ཆ་ཚང་ང་ཚོས་ཐག་གཅོད་བྱས་ཚར་བ་རེད། ད་འདི་ཚར་ཡོང་དུས་འདི་དང་པོ་དང་པོ་ཆ་ཚང་ཁོ་རང་སི་ལེག་བྱས་བོ་ཌར་ཊེག་སི་སྒང་ལ་བཞག་ཨ་ནི་འདི་ནས་ལེའུ་རེ་རེ་སྒང་ལ་སླེབས་དུས་ཨོ་ད་འདིའི་ལེའུ་འདི་འགོ་ཚུགས་ས་དེ་རེད་ཤག་དེ་བྱེད་དུས་འདིའི་བོ་ཌར་ཛི་རོ་སྒང་འདུག་ཅིག་མནན་བཞག་པ་ཡིན་ན་ཁོ་རང་འགྲོ་བཞག་རེད་པ། ཁོ་འདི་བྱེད་དུས་འདི་ལ་འགྲོ་སྟངས་ཁག་གཉིས་ཡོད་པ་བྱས་འདི་བྱེད་བྱེད། ད་བོ་ཌར་དེ་འགྲིག་ཚར་བ་རེད། ད་འགྲིག་ཚར་བའི་གཞུག་གུ་དེ་ད་ང་ཚོས་ཀྱི་ལེའུ་དང་པོ་གཉིས་པ་གསུམ་པ་དེ་བྱེད་ཀྱི་ཐག་གཅོད་བྱེད་དགོས་ཀྱི་རེད། ཨ་ནི་དེའི་གཞུག་གུ་དེ་ད་ཡན་ལག་གི་ས་བཅད་ཟེར་བ་མ་རེད་པ། དེ་རྗེས་ཐག་གཅོད་བྱེད་དགོས། ཨ་ནི་དེ་ནས་དེའི་གི་ད་དུང་ཡན་ལག་དེ་འདྲ་ཡོད་པས་དེ་ཡོང་གི་རེད་པ། ད་ཅི་ན་དེ་ཡོད་ན་ཡང་ཁོ་དེ་རྗེས་བྱས་ནས་རེ་རེ་གཅིག་བཟོ་དགོས། ད་དེ་ཚོ་དེ་ད་ད་གིན་ཞུས་པ་དེ་གཅིག་པ་རེད། དཔེར་ན་ངས་དེ་དཔེར་ན་དངོས་གཞི་འདི་རེད། ང་ཚོ་ཡི་གེ་སྟོང་པ་དེ་འདྲ་ཡིན་པས་ན་དང་པོ་ཊེབ་བརྒྱབ་ནས་དེའི་བར་ལ་སྟོང་པ་ར་བཞག་ཅིག་འདྲ་མི་འདྲ་ཅིག་དེ་ནས་ཆོས་ཅི་ཡང་མ་དགོས་པར་ལེབ་བ་བླུགས་བཞག་ནས་འགྲིག་གི་ཡོད་རེད་པ། དེ་བྱེད་དུས་དང་པོ་འདི་བྱས། ཨ་ནི་ད་གིན་ཞུས་པ་ནང་བཞིན་པེ་ར་གྷ་ར་ཕི་གཉིས་ཀྱི་བར་ལ་ཡིན་གཅིག་མིན་གཉིས་ཨེན་ཊར་རེ་རེ་ཞུ་དགོས་རེད། དེ་མ་ཞུས་པ་ཡིན་ན་དེ་ཆགས་འགྲོ་གི་ད་པེ་ར་གྷ་ར་ཕི་ཡར་མར་འདྲེས་འགྲོ་བྱས། ཨ་ནི་གཞུག་གུ་དཀར་ཆག་ནང་ལ་ཡི་གེ་ཨ་མ་སླེབས་དེ་ཟེར་རོ། ད་འདྲ་མི་འདྲ་སླེབས་ཀྱི་ད་གོ། ད་ནང་ང་ཚོས་འདི་འབྲི་ཡ་དེ་དཔེ་ཆ་ཁོ་རང་གི་བཟོ་ལྟ་འབྲི་ཡ་གཅིག་པུ་ཆེད་དུ་མ་རེད་གོ། གཞུག་གུ་དཀར་ཆག་འབྲི་ཡ་དང་ད་འདི་བཞིན་ཡོངས་སུ་རྫོགས་པ་འདི་སྒང་ལ་འགྲོ་གི་རེད་གོ། དེ་བྱེད་དུས་ད་ད་གིན་ཞུས་དེ་པེ་ར་གྷ་ར་ཕི་ཟེར་ཡ་དེ་གལ་ཆེན་པོ་ཞིག་རེད་ཟེར་གོ་ཞུས་དེ་དེ་རེད། ད་ཡིན་ནའི་དཔེར་ན་ཆ་བཞག་ད་དེ་ལེའུ་དང་པོ་ལ་དེ་གི་ ཡི་གེ་མགོ་དེ་ད་ལྟ་ཡི་གེ་མར་ཇིན་གྱི་སྒང་ལ་འདུག་སེ་སླེབས་བསྡད་འདུག་གོ། དེ་སླེབས་བསྡད་འདུག་ད་འདི་མ་སླེབས་པ་དེ་ད་གཞན་པ་སྐད་བཟོ་བཅོས་རྒྱག་དགོས་པ་མ་རེད། ད་བོ་ཌི་ཊེག་སྒང་ལ་འདུག་སེ། ད་ང་ཚོ་ཆ་ཚང་བོ་ཌི་རང་བཞིན་བཏང་ཚར་བ། དེ་བཞིན་དུ་དེ་ལ་ཌབ་བལ་ཀི་ལིག་བྱེད་ཤོད། ཨ་ནི་ད་གི་དེ། འོ་འདི་ལ་ཕྱིན། འདི། རེད་བ། བེ་སི་ལའིན་གྱི་ད་ལྟ་གི་ཤིཕ་དེ། མར་ཕབ་པའི་གསུམ། ད་གི་ཞུ་དེ་དེ་རེད། འདུག་བྱས་པ་ནི་ད་ཁོ་ཏག་ཏག་ཁ་མཉམ་སོང་བ་གོ་ཡི་གེ་ཐིག་དེ་གང་ཁ་མཉམ་སོང་གོ། འདི་བྱས་པ་ན་ཨ་ནི་ད་ག་རང་འདི་གི་བོ་ཌི་གི་སྒང་གི་ཆ་ཚང་འགྲིག་ཚར་བ་རེད། རེད་བ། དེ་བྱེད་དུས་འདི་ཁ་མཉམ་འདི་ཁོ་གཅིག་རང་གཅིག་བཟོས་པ་ན་གཞུང་ཡོངས་རྫོགས་དེ་འགྲོ་གི་རེད། ད་ཁོ་རེ་རེ་བྱས་བཟོ་དགོས་གལ་མ་རེད། འདི་བྱས་ད་འདི་མའི་ནས་རེད། ད་མར་ཕབ་ཡ་དེ་ཡར་འགྲོ་དགོས་ན། ཨང་ཀི་རང་ཁ་ཐུག་བྲིས་བཞག་རེད། མར་ཕབ་ཡ་ན་འདི་གི་མའི་ནས་གི་སེམས་ད་མར་ཁ་སོ་འཐེན་རྟགས་དེ་འདུག་སེ་རྒྱབ་ཡ་འདུག་སེ་འདུག་བྱས་ད་འདི་དང་པོ་དེ་འདྲ་ལས་སོང་ཨ། ད་འདི་ནས་ད་འདིའི་པེ་ར་གྷ་ར་ཕི་གཅིག་ཆགས་ཀྱི་རེད། འདི་མ་འདྲ་བ་གཅིག་ཆགས་ཀྱི་ཡོད་རེད། འདི་གཅིག་པེ་ར་གྷ་ར་ཕི་གཅིག་རེད། ཨོ་འདི་ནས་ཡང་ང་འདི་ནས་འགོ་གཅིག་བཙུགས་ཀྱི་ཡིན་ཟེར་པེ་ར་གྷ་ར་ཕི། ད་འདི་འདྲའི་རེ་རེ་ཨེན་ཊི་རེ་རེ་ཞུ་ཡི་བར་རེ་རེ་ལ་ཡང་ཡི་གེ་མང་ཉུང་ཆེ་བ་མ་རེད། ཁོ་པེ་ར་གྷ་ར་ཕི་ཟེར་གྱི་ཡོད་རེད་ཁོ། དེ་བཞིན་དུ་ད་ངས་ལེའུ་དང་པོ་འདི་གཅིག་བཟོ་དགོས་པ་རེད་པ་ཁོ། དེ་ཟེར་དུས་ད་འདི་གཉིས་པ་བཞག་གི་ཡིན། ཆེ་ཆུང་ད་གའི་ནང་བཞིན་30་བཞག་གི་ཡིན། ད་ངས་ཆེ་ཤོས་དེ་འདི་རེད་པ། ད་འདི་ད་ཁྱད་པར་གྱི་མ་གྲུབ་བཞག་བཞག་འགྲིག་རེད་ཁོ། ད་འདི་ལ་འདི་སྣོན་རྟགས་ར་ཞིག་ད་ཁྱོད་རང་གི་དང་པོ་ཡོད་དེ་བོ་ཌི་གི་ཁ་སོ་ཊེག་སི་འདི་པེ་ར་གྷ་ར་ཕི་ནང་འདུག་ཡིན་ནའི་ཁྱོད་རང་དེ་བཟོ་བཅོས་རྒྱབ་སོང་ཟེར་གི་རྟགས་ཤིག་སླེབས་འདུག་དེ་དུས་ད་ང་ཚོ་འདི་འདི་འདྲའི་བཟོ་བཅོས་རྒྱག་དེ་འདྲ་མ་རེད། གསར་པ་ཅིག་བཟོ་གི་ཡིན་ཟེར་འདི་ཅིག་མནན་པ་ཡིན་ན་ཨ་ནི་པེ་ར་གྷ་ར་ཕི་གསར་པ་ཅིག་སླེབས་ཁོ་སླེབས་རེད་པ། ཁོ་སླེབས་དུས་ད་འདིའི་སྒང་ཌབ་བལ་ཀི་ལིག་བྱས་ན་ད་ཁོ་མིང་བྲིས་ས་དེ་སླེབས་ཡོད་རེད་པ། ད་འདི་ལ་ང་ཚོས་གི་ཧེ་ཌིང་དང་པོ་བྱས་རེད་པ། ད་འདི་གི་བེ་སི་དེ་བོ་ཌི་ལ་བྱེད་ཀྱི་རེད། དེ་བྱེད་ཀྱི་མ་རེད་ཁོ། ད་ཁོ་རང་ཁོ་རང་ཁ་གཙང་རང་བྱས། བྱེད་དུས་དེ་ལ་ཁྱད་ཁྱད་མོ་བ་བྱས། ནོན་པེ་ར་གྷ་ར་ཕི་ཁྱད་ཁྱད་མེད་པ་ཅིག་ཡིན་ཟེར་ཁོ། ད་འདི་འགྲིག་ས་འདི་ད་ད་གི་འདི་བྱས་རེད། ཡི་གེ་ཆེ་ཆུང་ད་འདི་ཡང་མ་འདི་བྱས་ད་ད་གི་ཞུ་བསྡད་པ་ནང་བཞིན་བྱས། ཨ་ནི་འདི་སྒང་ལ་འགྲིག་ཡ་འདི་ད་གས་དགོས་ཡ་གས་ཡང་མ་འདི་ལ། ཛེ་རོ་བཞག་བཞག་འགྲིག་རེད་ཁོ། གང་ལྟར་ང་ཚོ་མར་ཕབ་དགོས་རེད་པ་ཁོ། འདི་ཕབ་དུས་ད་འདི་རེད། ད་འདི་ལ་གནད་འགག་ཆེ་ཡ་ཅིག་འདི། སྒང་ལ་སྟོང་པ་ག་ཚོད་བཞག་གི་ཡིན་པ། ད་ལེའུ་གཅིག་འགོ་ཚུགས་དུས་ངས་ཨིན་ཆི་2་བཞག་གི་ཡིན་ཟེར་ལབ་པ་ཡིན་ན། སི་པེ་སི་བི་ཕོར་དེ་ཡོད། སི་པེ་སི་ཨེཕ་ཊར་འདི་འགྲིག་འདུག་འདི་ཨིན་ཆི་ཕྱེད་ཀ་བྱས། བར་སྟོང་པ་དེ་བྱས། འདི་ཨིན་ཆི་1་བྱས། ཡ། འདི་འགྲོ་མ་སོང་། འདི་མ་རེད། འདི་འགྲིག་པ་རེད། དེ་ནས་ནེམ་ནས་འགྲིག་པ་རེད། འདི་གཅིག་པ་རེད། ཡིན། ཨེན་ཊར་ཅིག་ཞུ། ཨ་ལས་དང་པོ་ར་འདི་འགོ་དང་པོ་ཚུགས་ས་དེ་ཨེན་ཊར་ཅིག་མ་ཞུ་ན་འགྲོ་ར་ཅིག་མི་འདུག་ད་འདི་བྱེད་དུས་འདི་རེད། འདིའི་གི་ད་ལྟ་ནེམ་དེ་འདི་བྱེད་ད་ད་གི་ཕི་ཡོད་ཡ་དེ་གཉིས་གཅིག་པ་གཅིག་རྐྱང་རེད། དཔེར་ན་འདི་འདྲ་ཅིག་ཁོ་རྟགས་ཁོ་རང་འདུག་སྒང་དེ་ནག་པོ་ཡོད་པ་དེ་སྒང་དེ་སྟོང་པ་ག་ཚོད་བཞག་གི་ཡིན་པ་ཟེར་གི་རེད། འབེབས་དེ་རེད། ཨོ་དེ་ག་ཚོད་བཞག་གི་ཡིན་པ་ཨོ་དེ་རེད། ད་ང་དེ་སྒང་དེ་0.75་དེ་འདྲ་རོགས་ཅིག་བཞག་གི་ཡིན་ཕྱིར་རོགས། ད་འདི་རེད། ལེའུ་དང་པོ་འགོ་ཚུགས་ས། ད་འདི་སྤྱི་བཏང་གི་བྱས་པ་ན་དཔེར་ན་ཤོག་གུ་གཅིག་གི་བཞི་ཆ་གཅིག་དེ་སྟོང་པ་བཞག་གི་རེད་ཟེར་གོ། སྐད་ཆ་རོགས་འདི་བཤད་གི་འདུག་གོ། ཤོག་གུ་འདི་གི་བཞི་ཆ་གཅིག་འདྲ་བོ་ཞིག་སྒང་སྟོང་པ་བཞག་ནས་བྱས་དང་། ཨ་ནི་འདི་གི་ད་ང་ཚོའི་ལེའུ་དང་པོ་གི་ཧེ་ཌིང་ཁོ་རང་འགྲོ་སྟངས་འདི་འདུག་བྱས། འདི་ད་ལྟ་འདི་ལ་སའིན་ཅིག་འདི་ནས་བཟོ་བཅོས་རྒྱག་དུས་ཕ་གིའི་སའིན་ཅིག་ལས་ཀ་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་འདི་ནེམ་དགོས་པ་རེད། འདི་བྱས་ན་ནི་ཕར་ཕྱོགས་དེ་སྣོན་པ་རྒྱབ་བཞག་ཡོད་ཀྱི་རེད། འདི་འོག་མ་དེ་སྣོན་པ་རྒྱབ་མ་དགོས་བྱས་འདི་རེད། ད་དེའི་གཞུག་གུ་དེ་ཧེ་ཌིང་དང་པོ་འགྲིག་ཚར་བ་རེད། ད་ཧེ་ཌིང་གཉིས་པ་དེ། ད་གཉིས་པ་དེ་ངས་ཡིག་གཟུགས་ཅིག་ནེམ། ད་ག་འདྲ་རོ་བཞག་དེ་བཞག་གིན་ཚོར་བྱས། ཨ་ནི་ཡིག་གཟུགས་ཆེ་ཆུང་དེ་24་བཞག་ཆེ་ཐག་ཆོད་བཞག 18་བྱས། ཨ་ནི་འདི་ལ་འདི་གསར་པ་ཅིག་ལས། ཨ་ནི་འདི་ལ་མིང་འདི་ཧེ་ཌིང་གཉིས་པ་བྱས་པ་གོ། བྱས། ཨ་ནི་ཧེ་ཌིང་གཉིས་པ་འདི་འདུག་བཟོ་བཅོས་རྒྱབ་ནས་འདི་ནས་རྒྱབ་པ་བྱས། ཨ་ནི་བྱས། 24་བྱས་པ་བྱས། 18་བཞག་འདི་ལའི་ཊིང་འདི་24་ཡང་ན་30་དེ་འདྲ་བཞག་ཨ་ནི་འགོ་ཚུགས་ས་དེ་ག་པར་ནས་ཚུགས་ཡིན་ཟེར་ན། རའིཊ་སའིཌ་ནས་འགོ་བཙུགས་ཡིན་ཟེར་བ་ཕྱིར་བ། འོ་ད་འདི་འདྲས་ཕྱིན། ད་འདི་གཅིག་ལ་བཞག་གི་ཡིན་ན་རེད། འོག་ལ་བཞག་གི་ཡིན་ན་རེད། འདི་སོ་སོའི་ཁྱད་པར་ཅིག་ནས་འགྲོ་གི་ཡོད་རེད། ད་འདི་སྤྱིར་བཏང་རྩ་བའི་འདིའི་གི་དཀར་ཆག་གི་བེ་སི་དེ། དཀར་ཆག་དང་པོ་གི་བེ་སི་སྒང་ལ་དབྱིན་ཇི་འདྲ་བོ་ནི་མང་ཆེ་བ་དེ་ཐུག་གི་འདུག་གོ། ཡང་ཡི་གེ་གི་ཚོན་ཁྲ་འགྱུར་བ་བཏང་ཡ་འདྲ་བོ་དེ་འདྲ་ཡོང་གི་རེད་བ། དཔེར་ན་མེ་གེ་ཟིན་དེ་འདྲ་བཟོས་པ་ཡིན་ན་ཡི་གེ་ཁ་ཡིག་དེ་ཚོན་ཁྲ་འདྲ་བོ་མང་ཆེ་བ་བཏང་གི་འདུག་གོ། སྤྱིར་བཏང་གི་དེབ་ཅིག་ནང་ལ་ཁོ་ཚོན་ཁྲ་བཏང་གི་མ་རེད་བ། དེ་ཞིག་ད་དེ་ཡིག་ལ་བཞག་གི་ཡིན། གཡོན་ལ་བཞག་གི་ཡིན། ཨ་ནི་དེ་གི་བེ་སི་དེ་ལ་ས་ཧེ་ཌིང་གཉིས་པ་དེ་གི་བེ་སི་དེ་བོ་ཌི་ཊེག་སི་མིན་ཁོ་རང་འཇགས་བཞག་གི་ཡིན། ཡང་ན་ཧེ་ཌིང་ཝན་ལ་བཞག་གི་ཡིན། ཝན་ལ་བཞག་ན་ཝན་ཡོད་རྒྱུ་དེ་ཚང་མ་དེ་ཡོད་རེད་བ། ཡིན་ནའི་ད་ངས་སྐད་མ་གོ་བྱས་ཁོ་རང་ད་ག་རང་རང་འཇགས་བཞག་བཞག་གི་ཡིན་རེད་བ། དེ་བྱས་ཨ་ནི་འདི་ཧེ་ཌིང་དང་པོ་བྱས། དེ་གཉིས་པ་བྱས། ད་འདི་ཚོ་འཁྲུག་དེ་ཡོད་མེད་དེ་འདུག་དེ་སྒང་ལ་ཀི་ལིག་བྱས་པ་འདི་ཧེ་ཌིང་དང་པོ་ལ་འགྲོ་གི་འདུག་དེ་ཕྱིན་ན་གཉིས་པ་བྱས། དེ་ནི་བོ་ཌི་ཟེར་བ་བྱས་འདུག་འགྲོ་གི། ད་ཡིན་ནའི་འདི་ཧེ་ཌིང་དང་པོ་དེ་འདུག་བྱས་ནས་ཡར་བྲིས་འགྲོ་ནས་སྒང་བཞག་བཞག་ནས་འགྲིག་ཡོད་རེད་དེ། ད་དང་པོ་གཉིས་པ་སོ་སོའི་སྟབས་བདེ་བོ་ཡོང་ཡ་ཆེད་དུ། ད་འདི་རེད། ངས་ད་ལྟ་དེབ་འདི་བཟོས་འདིའི་ནང་ལོགས་ལ་ཅིག་རྩ་བའི་སྡེ་ཚན་འདྲ་བོ་དེ་རེད་མ་ཤེས་མི་འདུག་ཨ་ནི་གཞན་པ་དེ་ཅིག་ད་འདི་ལ་ཅིག་རྩོམ་པ་པོའི་མིང་ཡང་འདྲ་བོ་དང་། ཡང་ཨོ་དེ་ལ་ཅིག་ཅིག་ཅིག་ནི་ག་བ་ནས་ཅིག་ནི་ཅིག་བསྡུས་རེད་ཟེར་འདྲ་བོ་དང་། ཡང་གཉིས་ནི་འཐེན་ཟེར། ད་དེ་ཚོ་རེ་རེ་ལ་ཨ་ནི་ཁོ་པེ་ར་གྷ་རཕ་སི་ཊལ་བཟོས་ནས་འགྲིག་ཡོད་རེད། ཡིན་ནའི་ཁེ་རེག་ཊར་སི་ཊལ་ཅིག་བཟོས་བཞག་ནས་འགྲིག་ཡོད་རེད། འདི་རེད། ད་འདི་གི་ང་ཚོ་ད་ལྟ་དཔེ་ཆ་ཆུང་ཆུང་འདི་འདྲ་བོ་བྱས་ན་པེ་ར་གྷ་རཕ་དེ་འདྲས་ཅིག་གི་གང་ལ་གང་འཚམ་ཅིག་ཐག་ཆོད་ཡོད་རེད། ཡིན་ནའི་ད་འདི་གི་གནད་འགག་ཡོད་ཅེས་ངས་ད་ལྟ་ངོ་སྤྲོད་སྐབས་དུ་ཅིག་ཞུ་གི་ཡིན། དེ་བྱས་ད་པེ་ར་གྷ་རཕ་འདི་ཅིག་གཞུག་གུ་ག་བ་འགྱུར་བ་བཏང་དགོས་ན་གཅིག་འགྱུར་བ་བཏང་ནས་ཨ་ནི་ཚང་མ་འགྲོ་དགོས། ད་ངས་དཔེ་ཆ་དེ་མར་བསྒྲིགས་ནས་འགྲོ་གི་རེད་བ། ཁོ་འགྲོ་དུས་ད་ཤོག་བུ་དང་པོ་དེ་ད་བསྒྲིགས་སོང་། ཡིན་ནའི་ད་ཤོག་བུ་གཉིས་པ་གསུམ་པ་སླེབས་དུས་དེ་ནི་མར་འགྲོ། ད་དེ་སླེབས་དུས་དེ་ཛེ་རོ་སྒང་ལ་འགག་གོ། དེ་བོ་ཌི་ཊེག་སི་རེད་ཤག་དེ་ནི་མར་འགྲོ། ད་དེ་ནི་མར་ཕྱིན། དེ་ནི་སྟོང་པ་བཞག་དགོས་ཡིན་ན་སོ་སོས་མར་བཞག་གི་བཞག་གི་འགྲོ་གི་འགྲོ་གི་བྱས་བཞག་འགྲིག་གི་རེད། དེ་ནས་མེ་ཏོག་ཚ་པོ་ཞིག་ད་གི་མགོ་ཅིག་ཏུ་འགྲོ་ཞིག་ག་བ་དེ། ད་ང་ཚོ་བོད་ཡིག་ནི་སྤྱིར་བཏང་གི་རྦད་དེ་ཤོག་བུ་གཉིས་གསུམ་འདི་འདྲའི་ལ་པེ་ར་གྷ་རཕ་གཅིག་སྒང་ལ་འགྲོ་མཁན་འདི་འདྲ་ཡོང་བསྡད་འདུག་པ། སྤྱིར་བཏང་བྱས་པ་ཡིན་ན་ཁོ་པར་རིས་སྟོང་པ་བཞག་གི་བཞག་གི་གནད་འགག་རོ་ཞིག་གི་བརྗེ་པོ་རྒྱག་གི་རྒྱག་གི་ན་ཀློག་མཁན་ལ་དཔེ་ཆེ་བ་ཡོད་རེད། ད་ཁོ་ཆུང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 ་ཡིན་ན་ཀློག་བདེ་ཡ་ཡོད་རེད། དེ་དཀའ་ལས་མ་ཁག་ལ་ཆེ་བ་ཞིག་ཡོད་རེད། ཁྱེད་ཤོག་བུ་གང་ཚང་ཁོ་རང་འདུག་སེ་རྒྱག་བཞག་པ་ཡིན་ན་ནི་མར་ཀློག་ཡོང་དུས་ཐང་ཆད་ཡ་གི་ཆེ་བ་དེ་དཔེ་ཆེ་བ་འགྲོ་གི་ཡོད་ས་རེད་ཁོ། དེ་འདྲ་བྱས། ཨ་ནི་འདི་ནས་མར་ཕྱིན། ད་རྐྱེན་ངན་གྲོགས་ཤར་ཟེར་དེ་སླེབས་སོང་ང་། རྐྱེན་ངན་གྲོགས་ཤར་དེ་ག་རེ་ཡོད། ད་ངས་དེ་ཧེ་ཌིང་གཉིས་པ་དེ་རེད་ཟེར། དེ་གཉིས་པ་ལ་བཏང་རེད་བ། ཨ་ནི་དེ་བར་གྱི་སྟོང་ཆ་དེ་ད་ལྟ་དེ་སྟོང་ཆ་ཆད་བཞག་ད་ཨ་ནི་སོ་སོ་ཆུང་ཆུང་བཞག་གི་ག་རེ་བྱེད་ཀྱི་ན་འགྲིག་ཡོད་རེད། ཨ་ནི་དེ་ཚོའི་བར་ལ་ཨིན་ཊར་ཞུས་བཞག་པ་དེ་འདྲ་ཡོད་པ་ཡིན་ན་ནི། དེ་དགོས་ཀྱི་ཡོད་མ་རེད། ཨིན་ཊར་ཁྱོན་ནས་ཞུ་དགོས་མ་རེད། དང་པོ་ང་ཚོ་ཝར་ཌི་འདྲ་བོ་ན་བླུགས་དུས་དེ་ཚང་མ་བར་ལ་སྟོང་པ་བཞག་ན་ཁོ་ད་གིན་ཁོ་རང་ལ་སྒང་ལ་སྟོང་པ་དེ་འདྲས་དགོས་རེད། འོག་ལ་སྟོང་པ་དེ་འདྲས་དགོས་ཀྱི་རེད་ཅིག་བཟོས་ཚར་བ་རེད་བ། ཨ་ནི་ཝར་ཌི་ནང་ལ་ཨིན་ཊར་དེ་འདྲས་ཞུས་ཡོད་མེད། ད་དེ་རྗེས་ལྟ་ཡ་ཡིན་ན་དེ་དཔེར་ན་ད་ལྟ་འདི་དང་པོ་ཨིན་ཊར་ཅིག་ཞུས་བསྡད་འདུག་བ། ད་འདི་ཡག་ཤོས་དེ་འདུག་ལྟ་ན་ཡག་ཤོས་རེད། ཊེབ་ལ་ཕྱིན། ཨ་ནི་Show Hidden Characters། འོ་དེ་འདུག་སེ་མནན་པ་ཡིན་ན་འདི། ད་དེ་ཨིན་ཊར་ཞུས་ས་ཅིག་ཆ་ཚང་ལ་འདུག་སེ་སླེབས་བསྡད་ཡོད་རེད་ཁོ། རེད་བ་དེ། དང་པོ་དེ་འདྲས་ཞུས་ཤག་ཨ་ནི་ཊེབ་དེ་འདྲས་ཞུས་ཤག་ཨ་ནི་བར་རུ་བར་སྟོང་། དཔེར་ན། འདུག་སེ་ད་དེ། དེའི་བར་ལ་དཔེ་སི་པེ་སི་གཉིས་རྒྱབ་ད་གོ། རེད་བ། སི་པེ་སི་གཉིས་ཞུས་ཤག་དེ་ནས་ཨིན་ཊར་ཞུས་ཤག་དེ་ནས་མར་འགྲོ་དུས་ཨིན་ཊར་ཞུས་ཤག་ཨ་ནི་དེ་ཚོའི་བར་ལ་སི་པེ་སི་གཉིས་དེ་འདྲས་འདུག་དེ་ལ་སི་པེ་སི་གསུམ་བྱས་འདུག་གོ། ད་དེ་འདྲས་ང་ཚོ་དང་པོ་རྒྱབ་དུས་དེ་འདྲས་འཁྲུག་བསྡད་ཀྱི་ཡོད་རེད་བ། ད་དེ་འདྲས་ཡོད་དུས་ད་ང་ཚོ་འདི་ཕ་གིར་རི་པེལ་བཏང་ཡ་དང་ཕའིན་བྱེད་སྟངས་ཅིག་ང་ཚོས་ཕལ་ཆེར་སང་ཉིན་ང་ཚོས་འདི་ངོ་སྤྲོད་ཞུ། དེ་འདྲས་ཞིག་མགོ་ནས་རྔ་མ་བར་དུ་གཅིག་འགྲོ་བཞག་འགྲིག་གི་རེད་བ། གཅིག་རེད། དེ་ནས་ད་ཨིན་ཊར་མང་པོ་ཞུ་བསྡད་མཁན་དེ་ཚོ་ཆ་ཚང་ལ་དེབ་གཅིག་ལ་ཨིན་ཊར་དེ་ཚོ་མང་པོ་ཞིག་ཡར་བཏོན་བཞག་ནས་འགྲིག་གི་རེད། འོན་ཀྱང་དགོས་ཡ་ཁོ་རང་ཡོད་མ་རེད། ད་འདི་དང་པོ་ང་ཚོ་ལས་ཀ་ཐེབས་པ་རང་ཆགས་དགོས་རེད་བ། དེ་དང་པོ་བླུགས་དུས་ཁོ་རང་མར་བླུགས་བཞག་ན་ཡག་ཤོས་དེ་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ད་ལྷག་པར་དུ་ད་ང་ཚོ་ཅིག་ད་སམ་བྷོ་ཊ་དང་དེ་གའི་ནང་ལ་སྔོན་མ་རྒྱབ་ཤ་ཚུར་བསྒྱུར་ཡོང་བྱས། ཨ་ནི་ཚུར་བླུགས་དུས་ཨ་ནི་རྦད་དེ་ཡི་གེ་ཕྱེད་ཀ་ཁ་མ་གང་བྱས་སྟོང་པ་མ་ལྷག་དུས་ཨ་ནི་དེ་རེ་རེ་ཨིན་ཊར་རེ་རེ་ཞུས་ནས་ཡར་འཐེན་དགོས་ད། འདི་ཚོ་ཡང་འདི་འདྲ་འཐེན་དགོས་ཀྱི་མ་རེད་གོ། འགྲོ་སྟངས་གཅིག་ཁོ་ནས་ཚང་མ་ཡང་མཐུད་བཞག་འགྲོ་སྟངས་འདི་འདྲ་ཡོད་རེད་གོ། ཨོ་ད་འདི་འདྲ་བོ་ཞིག་ཆ་བཞག་པ་ནི་འདི་འདྲའི་ཨིན་ཊར་གྱི་རྟགས་དེ་བྱས་ཡང་ཁོ་ནམ་རྒྱུན་ཕྱག་ལས་ནང་དུ་འདི་བྱས་པ་ཡིན་ན་ག་རེ་ག་རེ་བྱེད་འདོད་མིན་ཆ་ཚང་ཅིག་ ཟེར་གྱི་རེད་བ། འདི་ཅི་རེད། དེ་བྱེད་དུས་ད་འདི་ཡི་འདྲ་བ་ཆ་བཞག་པ་ཡིན་ན་འདི། ད་འདི་བར་དུ་བར་སྟོང་ཆེན་པོ་ཞེ་པོ་ཆགས་ཤག་ག་རེ་བྱས་ནས་ཆགས་པ་རེད། ང་ཚོས་ད་གིན་འདི་འགྲིག་ཡ་དེ་ནི་ཏག་ཏག་འགྲིག་ཡོད་རེད། ཡིན་ནའི་འདི་སྟོང་པ་ཟེར། ད་འདི་ལ་དང་པོ་རང་ནས་ཨེན་ཊར་ཅིག་སྟོང་པ་ཞེ་པོ་ཆགས། ད་འདི་དགོས་ཡ་ཟེར་མི་འདུག་ཟེར། འདི་ཡར་བཏོན་བཞག་པ་ཡིན་ན་ཏག་ཏག་ཆགས་འགྲོ་གི་རེད་བ། འདི་རེད། འདི་བྱས། འདི་ཚོ་རེ་རེ་རེད། ད་པེ་ར་གྷ་ར་ཕི་རེ་རེ་གི་བར་ལ་སྟོང་པ་ག་ཚོད་ག་ཚོད་ཆགས་ཡོད་མེད་འདི་བྱས་བྱས། འདི་ནས་མར་ཕྱིན། འོ་འདི་ནི་ད་ལེའུ་གཉིས་པ་འདི་འགོ་ཚུགས་རེད་བ། ད་འདི་ཚོ་ལ་ཅིག་ཨེན་ཊར་རེ་རེ་སྟོང་པ་ཞུས་འགྲམ་འདྲ་ཞུས་ལབ་པ་འདི་ཚོ་མི་དགོས་བྱས། ད་འདི་ཨེན་ཊར་ལ་ཐིག་འདི་ཨོང་ཁ་སོ་བ་རྐུབ་དེ་ལ་ཡོད་མཁན་གྱི་རྟགས་འདི་འདི་ཡིན་གཅིག་མིན་དགོས། གང་ཡིན་ཟེར་ན་འདི་པེ་ར་གྷ་ར་ཕི་གཉིས་འགྲོ་དགོས་ཀྱི་ཡོད་དུས་ཨེན་ཊར་ཅིག་མ་ཞུས་པ་ཡིན་ན་པེ་ར་གྷ་ར་ཕི་འདི་འདྲེས་འགྲོ་གི་རེད་བ། དེ་བྱེད་དུས་ད་འདི་གི་ཡི་གེ་མཐའ་དེ་ཡོད་མཁན་གྱི་པེ་ར་གྷ་ར་ཕི་གི་ད་ཨེན་ཊར་ཞུ་བའི་རྟགས་དེ་འདི་དགོས་ཀྱི་ཡོད་རེད། ད་ང་ཚོ་འདི་ལེའུ་གཉིས་པ་རེད་བ། གཉིས་པ་སླེབས་དུས་པེ་ར་གྷ་ར་ཕི་སི་ཊར་ཅན་བྱས། ག་པར་འགྲོ་སོང་། འདི་བྱས། ད་འདི་ཧེ་ཌིང་དང་པོ་རེད་ཤག་འདི་ཧེ་ཌིང་གཉིས་པ་རེད་ཤག་ད་འདི་ལེའུ་འདི་འགོ་བཙུགས་ཡོད་དུས་ཊེག་སི་ཊི་འདི་རེད་ཤག་ཨ་མ་འདི་ཅིག་ཆ་ཚང་འདུག་ཟེར། ད་འདི་འདྲ་བོ་ཆ་བཞག་ད་ཁོ་རང་རང་དང་པོ་རང་ནི་འདི་སི་པེ་སི་འདི་འདྲ་སྟོང་པ་མང་པོ་ཤག་ག་གོ་སི་པེ་སི་གསུམ་རེ་ཅིག་བརྒྱབ་ཤག་ད་དགོས་ཡ་ཁོ་རང་ཡོད་མ་རེད་གོ། འདུག་ཟེར། ཁོ་རང་དང་པོ་རང་གི་སྒྲིག་སྟངས་དེ་འདི་རེད་བ། འདི་མ་བྱས་པ་ཡིན་ན་དང་པོ་ང་ཚོ་ཡི་གེ་ཚུར་འཐེན་ཡོང་བ་འདིའི་སྒང་ལ་ཅིག་འདྲ་མི་འདྲ་མང་པོ་བསྒྲིགས་བཞག་པ་ནི་འདི་ད་ག་རང་བསྡད་བསྡད་ཀྱི་རེད་བ། འདི་སྐད་མཚམས་འདི་ནས་གཞི་ནས་ཁོས་ཕར་བྲིས་ཀྱི་རེད་བ། ཨོ་འདི་རྗེས་ད་སུས་ལྟ་གི་ལྟ་གི་བྱས་པས་ན་འདི་འདྲ་བ་ཅིག་ནས་ཕར་རིང་དྲགས་བྱས་རེད། ག་རེ་བྱས་པ་རེད། འདི་ལ་སི་པེ་སི་གསུམ་འདུག་ག་འདི་རྗེས་མོ་བ་བྱས། ད་འདི་འདྲ་ཅིག་བྱས་ནས་མར་འགྲོ་གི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 ་བྱས། ད་འདི་འདྲ་བྱས་ནས་མར་འགྲོ་གི་བྱས། འདི་ག་རེ་ག་རེ་སྒྲིག་དགོས་ཡོད་མེད་བྱས། བུ་མོ་གང་ལགས་མོ་ཟེར་དེ་དེ་གཅིག་རེད་དོ། ཧེ་ཌིང་གཉིས་པ་དེ་ག་འགྲོ་འདི་གི་དོ་འདི་རེད་དོ། དེ་ནས་སྤང་མོ་ལོང་ཟེར་དེ་ཧེ་ཌིང་གཉིས་པ་དེ་རེད་དོ། དེའི་བར་གྱི་ཨེན་ཊར་དེ་མ་བ་བྱས། འདུག་བྱས། དེ་ནས་ཡང་འགྲོ་མར་འགྲོ་གི་འགྲོ་གི་བྱས། དེ་ནས་ལེའུ་གསུམ་པ་ལ་རེད་བ། ལེའུ་གསུམ་པ་བྱེད་དུས་དེ་ཧེ་ཌིང་དང་པོ་ཡིན་པ་དེ་བཤད་མ་བ་བྱས། ཨ་ནི་རྫུན་གཏམ་བཤད་པ་ཟེར་དེ་ཧེ་ཌིང་གཉིས་པ་ཡིན་པ་བྱས། ཨ་ནི་དེའི་འགོ་ཚུགས་ས་དེ་འདི་ནས་ཡིན་པ་བྱས། བར་དུ་མ་བ་བྱས། འདི་ནས་མར་འགྲོ། འོ་ད་འདི་འདྲས་ཅིག་བྱེད་དུས་ད་དཔེ་ཤོག་ཁ་50་60་ཡོད་མཁན་ཅིག་ག་ཚོད་རེད། ཤོག་30་རེད། 40། ད་འདི་གང་ནི་ད་ལྟ་འདི་འཐད་པ་ལས་རུང་ད་གོ་འདི་འདུག་སེ་བྱས། འདི་དམར་པོ་གི་རྟགས་ཡོད་དུས་ཤོག་ད་མ་འདང་རེད་པ། གོ་མ་འདང་དུས་འདི་ནས་འདུག་སེ་བྱས། ཨ་ནི་ཕལ་ཆེར་ལ་འགྲོ། ཨ་ནི་ལ་སི་འདི་རེད་པ། ཨ་ནི་འདི་ནས་ཤོག་བུ་གཅིག་རང་གཅིག་ལེན་བྱས་འགྲིག་གི་ཡོད་རེད། གོ་ལེན་བྱས། ཨ་ནི་འདི་ད་ག་རང་ཡིན་པ་བྱས་འདུག་སེ་བྱས། ཨ་ནི་འདི་ནས། ཤིབ་མཉམ་དུ་སུ་མ་བཏང་ཤག་ཡིན་ན་ང་ཚོ་ཡིན་མ་འགྲོ་ཤག་རེད་པ་ཁོ། དེ་ནས་མ་ཤེས། ང་ད་འདིའི་སླེབས་དུས་འདི་ལ་ཨེན་ཊར་ཅིག་གཏོང་པ་དེ་དགོས་ཡ་མི་འདུག་འདི་པེ་ར་གྷ་ར་ཕི་སི་ཊར་གྱི་ཧེ་ཌིང་གཉིས་པ་དེ་རེད་པ་ཁོ། ཨ་ནི་ལེའུ་བཞི་པ་དེ་འགོ་ཚུགས་འདུག་ག་དེ་ནས་དེ་དང་པོ་དེ་བྱས། ཨ་ནི་དེ་གཉིས་པ་དེ་བྱས། ཨ་ནི་དེ་འགོ་ཚུགས་ས་དེ་དེ་ནས་བཙུགས། ད་དེ་ཧེ་ཌིང་གཉིས་པ་བྱས། ཨ་ནི་བུ་ནག་སུ་ཟེར་དེ་གཉིས་པ་བྱས། འདི་ཚོ་ལ་དཔེ་སྟོང་པ་ཞུ་དེ་འདྲ་རྒྱབ་ད་འདི་ཚོའི་ཚང་མ་མ་བ་རེད། གོ་བ་ཤ་འགྲིག་རེད་བ། འདིའི་ལྷག་མ་ལེན་ན་འདི་ཤུ་ག་ལྷག་མ་ལྷག་མ་ལེན་དུས་ད་ག་རེད། འདི་ཚར་སོང་ན་ད་འདི་ཨ་མ་དེ་འགྲིག་ཚར་རེད་ད། རེད་བ། གང་ཡིན་འགྲིག་ཡ་དེ་རྩ་བའི་འགྲིག་ཚར་ཡིན་ནའི་ད་འདི་གང་ན་ཅིག་ཞིབ་ཚགས་པའི་ལས་ཀ་བྱས་དེ་མང་པོ་ཞིག་བསྡད་དེ་ད་འདི་ཅིག་ཡོངས་སུ་རྫོགས་པ་དེ་ཅིག་པེ་ར་གྷ་ར་ཕི་སི་ཊར་གང་ནས་འགྲོ་ན་ཐག་གཅོད་བྱེད་ཡ་ཅིག་འདི་ཞིག་གོ་དེ་ད་ཁེ་རེག་ཊར་སི་ཊར་ཟེར་དེ་འདི་གང་ནས་ཐག་གཅོད་བྱེད། འདི་གཉིས་གང་ནས་ཐག་གཅོད་བྱས་པ་ཡིན་ན་ཆ་ཚང་འགྲོ་དགོས་རེད། ད་འདི་བྱེད་དུས་ང་ཚོ་འདི་ཆུ་ཚོད་ཕྱེད་ཀ་ཞིག་ལ་དགོས་ཀྱི་ཡོད་མ་རེད་གོ། ཨ་མ་ཁ་ཤས་ཀྱི་ནང་ལོགས་ལ་ཤོག་བུ་100་200་ཡོད་མི་དེབ་ཅིག་ཁོ་རྩོམ་སྒྲིག་བྱེད་ཐུབ་འདུག་གོ། ཞེ་དྲག་མགྱོགས་པོ་རེད་གོ། དེ་ནས་ད་ལྟ་སི་པེ་སི་གཉིས་གསུམ་བཞི་ཡོད་མི་འདི་ད་སང་ཉིན་ང་ཚོའི་འགྲོ་སྟངས་ལ་ད་འདི་ཚོ་ག་རེ་ག་རེ་བྱས་ནས་སི་པེ་སི་གཅིག་བཟོ་དགོས་ཀྱི་རེད། ཨ་ནི་ཨེན་ཊར་མང་པོ་ཞིག་ཡོད་མི་འདི་ཚོ་ཨེན་ཊར་མེད་པ་དེ་ག་འདྲས་བཟོ་དགོས་ཀྱི་ཡོད་མེད་བྱས་པ་གོ། དང་པོ་རང་འགྲོ་དུས་ནས་གཅིག་བསྣམས་བཞག་ནས་འགྲིག་གི་གོ། ཆ་ཚང་གང་འགྲོ་ཐུབ་རེད། དེ་བྱེད་དུས་ད་ང་ཚོའི་དེབ་ཅིག་སྒྲིག་ཡ་ལས་སླ་པོ་ཞེ་པོ་ཆགས་རེད། ད་ལས་སླ་པོ་ཆགས་པ་ཙམ་གྱིས་མ་ཚད་པའི་ད་འདི་གི་དཀར་ཆག་དེ་ཧ་ལམ་འགྲིག་ཚར་བ་རེད། ཡི་གེ་དཀར་ཆག་འགྲོ་དགོས་རེད་བ། ཁོ་ད་ལྟ་གི་འདི་ཅིག་ཆ་ཚང་འདི་གི་ཐག་གཅོད་བྱེད་པ་ད་ག་ནང་བཞིན་གྱི་ཡི་གེ་དཔེ་ཆ་གི་ད་ལྟ་འདི་གི་སྒང་ལ་སླེབས་བསྡད་མཁན་འདི་ཅིག་ཆ་ཚང་འདི་གི་ཐག་གཅོད་བྱེད་ཀྱི་རེད། ད་དཔེར་ན་ད་ནང་ང་ཚོས་འདི་ཅིག་ལྟ་བུའི་སྒྲུང་གཅིག་གཅིག་ཟེར་ཡ་དེ་ད་གི་སེག་ཤན་མར་གི་འགྲོ་སྟངས་འདི་འགྲོ་སྟངས་ཡག་པོ་ཚོ་སྐད་ཆ་ཡོད་མ་རེད་ཁོ། འདི་འདྲའི་དགོས་མ་འདི་ཆ་ཚང་ཨོ་ཊོ་མེ་ཊིག་སྒང་ནས་འགྲོ་ཐུབ་ཀྱི་རེད། འགྲོ་ཐུབ་ཡ་དེ་ག་བ་ནས་འགྲོ་ཐུབ་དགོས་ཟེར་ན་ད་པེ་ར་གྷ་ར་ཕི་སི་ཊལ་གཅིག་གི་སྒང་ནས་ཐག་གཅོད་བྱེད་ཐུབ་དགོས་པ་རེད། འདི་དཔེར་ན་ད་དེའི་འདྲ་བོ་ཅིག་ཆ་བཞག་པ་བྱས་ཨེན་ཊི་མ་བྱས་པ་བྱས་འདི་བྱས་པ་ཡིན་ན། ད་དཔེར་ན་དང་པོ་འདི་ངས་འདི་ག་རེ་ཟེར་བོ་ཌི་ཊེག་སྒང་ལ་ཡོད་པ་བྱས་པ། ད་འདི་བུ་ནག་པོ་སུས་བྱས་འདི་འདུག་བྱས་ད་ང་འདི་ཧེ་ཌིང་དང་པོ་དགོས་ཀྱི་ཡོད་ཟེར་ན་འདི་ཨེན་ཊི་མ་བྱས་པ་ཡིན་ན་འདི་འོག་གི་ཡི་གེ་གི་པེ་ར་གྷ་ར་ཕི་གང་ཚང་འདི་འདི་གི་འགྲོ་གི་ད་ཡིན་གྱི་འདི་བྱས་དུས་ཡིན་གཅིག་མིན་གཉིས་འདི་གི་བར་དེ། ཨེན་ཊར་ཅིག་ཞུ་དགོས་ཀྱི་རེད། མཚམས་མཚམས་ལ་ཁ་ཤས་མར་འོག་ལ་ཡོད་པ་ཤེས་ར་བ། ཕར་ཕྱོགས་ཀྱི་ཐིག་དེ་མ་ཤོང་བ་བྱས་འོག་ལ་སླེབས་དེ་གི་ཨེན་ཊར་ཞུ་བ་ཧ་མ་གོ་དེ་འདྲ་ཡོང་གི་རེད་ད། དེ་ཡག་ཤོས་དེ་ད་གི་འདི་རྟགས་ཡོད་རྒྱུ་དེ་ཊེབ་གི་ནང་ལ་ཤེས་དེ་ནས་དེ་འདི་གང་རྟགས་བརྒྱབ་བཞག་པ་ཡིན་ན་ར་བ། ད་དེ་ཧིཌ་བྱས་པ་དང་པོ་དེ་འདྲའི་སྐད་སྐད་ཡོད་མ་རེད་བ་ཁོ། འདི་བྱས་འདི་show hidden characters འདི་བྱས་བཞག་པ་ཡིན་ན་ཁོ་ལམ་སང་ཧ་གོ་རེད། དེ་ཨེན་ཊར་དེ་ག་བ་ཞིག་འདུག་སྟོང་པ་དེ་ག་བ་ཞིག་འདུག་ཊེབ་དེ་ག་བ་བརྒྱབ་ཡོད་མེད་འདི་ཆ་ཚང་འདི་རྒྱབ་ལོགས་ཀྱི་མ་མཐོང་ཡ་དེ་ཞིག་ཚུར་མཐོང་གི་རེད་པ། ཁོ་རྒྱབ་ལོགས་སྦས་བསྡད་ཡོད་རེད་པ། དེ་ནང་དེ་བྱས་ངས་དེ་སི་པེ་སི་ལབ་ནས་རྩ་བའི་ཡི་གེ་ཞིག་ཁོང་འགྲོ་གི་ཡོད་རེད་ཁོ་རང་། འདི་ཊེབ་ཟེར་ནས་ཁོ་རང་ཅིག་འགྲོ་སྟངས་ཅིག་ཡོད་རེད། ཡིན་ནའི་འདི་ད་མཐོང་ཡ་གི་ཆེད་དུ་ད་འདི་དེ་འདྲས་བཟོ་དགོས་པ་རེད། འདི་རེད། ད་དེ་འདྲས་བཟོས་ཡོང་དུས་ད་བོ་ཌི་ཊེག་ཁོ་རང་གི་རྩ་བའི་གི་སྒྲོམ་གཞི་འདྲ་བོ་ཅིག་བསྒྲིགས་ཚར་བ་རེད། ཡིན་ནའི་ད་དེའི་བར་དུ་ཅིག་ཕར་འཐེན་དུས་བར་སྟོང་དེ་ཚོ་གི་ཆེ་ཆུང་ད་དེ་འདྲ་མི་འདྲ་རྒྱབ་རྒྱུ་ཡང་ད་དེ་རྗེས་ང་ཚོས་ད་ལྟ་འགྲིག་ཡ་ཅིག་འདུག་བྱས། གཅིག་རེད། དེ་ནས་ད་དཔེར་ན་ལེའུ་དང་པོ་དེ་དེ་ནས་འགོ་བཙུགས་པ་རེད། དེ་ནས་ཡིན་ནའི་ད་ལེའུ་ཁ་ཤས་དེ་བསྡུ་བ་ལས་མོ་ར་གཡོན་ཕྱོགས་སྒང་ལ་སླེབས་དུས་ད་དེ་ཡིན་གཅིག་མིན་གཅིག་ལེའུ་དང་པོ་སྒང་ལ་ཁོ་རང་ཤོག་བུ་སྟོང་པ་ཡིན་ན་སྟོང་པ་བཞག་དགོས་ཀྱི་ཡོད་རེད། ལེའུ་དང་པོ་དེ་རྩ་བའི་གི་ག་བ་ནས་འགོ་བཙུགས་ན་ཡིན་གཅིག་མིན་གཅིག་ཡིག་སྒོ་ནས་འགོ་བཙུགས་དགོས་པ་རེད། ད་དེ་བཙུགས་ཡ་དེ་ད་ང་ཚོ་ཤོག་བུ་རེ་རེ་གཅིག་གི་ལས་ཡང་ཨེན་ཊར་མང་པོ་ཅིག་ཞུ་རེ་ག་ནི་དེ་རྙོག་དྲ་ཆེ་རེད་པ། དེ་ཡིན་དུས་ད་གི་ཧེ་ཌིང་དང་པོ་ཁོ་རང་རང་ལ་ང་ཚོ་ཐག་གཅོད་བྱས་བཞག་ན་འགྲིག་གི་ཡོད་རེད། དཔེར་ན། ད་ཧེ་ཌིང་དང་པོ་དེ་རེད་པ། ད་དེ་ཡིན་དུས་ཡིན་གཅིག་མིན་གཅིག་ཤོག་བུ་20་གོང་ནས་འགོ་བཙུགས་པ་ཡིན་མིན་ད་ཆབ་ཚིག་དགོས་པ། ད་དེ་ཡིན་དུས་ད་དེ་ལ་བཟོ་བཅོས་བརྒྱབ་བྱས་རེད་པ། དེའི་གི་པེ་ར་གྷ་ར་ཕི་ལ་བཟོ་བཅོས་བརྒྱབ་ནས་ག་རེ་བྱས་པ་ཟེར་ན་འདི། ཧའི་ཕི་ནེ་ཤན་ཞེས། ཨ་ནི་བོད་ཡིག་ལ་འདི་ད་ལྟ་ཧའི་ཕི་ནེ་ཤན་ཟེར་དེ་དབྱིན་ཇི་འདྲ་བོ་བྱས་ན་ཡི་གེ་དེ་ད་ཡི་གེ་12་ཙམ་ཡོད་པ་བྱས་རེད་པ། ཨ་ནི་བོད་ཡིག་ཐིག་ཕྲེང་དེ་ནང་མ་ཆུད་པ་ཡིན་དུས་ཨ་ནི་མར་ཡི་གེ་བཞག་གི་རེད། ཡིན་དུས་དེའི་བར་ལ་བར་ཐག་ཅིག་སྟོང་པ་ཅིག་ཐིག་ཅིག་འཐེན་ནས་བཞག་གི་ཡོད་རེད་པ་ཁོ། ད་དེ་ང་ཚོ་བོད་ཡིག་ལ་དགོས་པ་མ་རེད། མཚམས་མཚམས་དེ་བོད་ཡིག་ལ་རྙོག་དྲ་བཟོ་གི་རེད། དེ་བྱེད་དུས་དེ་ཊིག་ཅིག་འདུག་དེ་ཊིག་བརྒྱབ་བཞག་དེ་ལན་བཞག་ན་ཡག་གི་རེད་ཁོ། དེ་ཧའི་ཕི་ནེ་ཤན་ཟེར་དེ་ད་ང་ཚོ་བོད་ཡིག་ལ་དེ་འགྲོ་སྟངས་ཁོ་རང་ཡོད་མ་རེད། དགོས་ཡག་གལ་ཡོད་མ་རེད་ཁོ། ཊིག་ལན་བཞག་ན་ཡག་གི་རེད། དེ་མ་བྱས་པ་ཡིན་ན་ཡང་མཚམས་མཚམས་ཁོ་དེ་ཡི་གེ་མ་ཆུད་ན་ཡི་གེ་རིང་པོ་འགྲོ་དེ་འདྲའི་ཆགས་པ་ཡིན་ན་མར་ཡོང་གི་རེད། ཡིན་ནའི་མང་ཆེ་བ་ད་ཡོང་གི་མ་རེད། གང་ཟེར་ན་བོད་ཡིག་ཕར་བསྒྲིགས་བཞག་དུས་ཡང་ཁེ་རེག་ཊར་དྲུག་ཡང་ན་ནི་ཚེག་བྱས་ཤད་བྱས་དེ་འདྲས་བྱས་ལ་ན་དྲུག་བདུན་དེ་འདྲས་ལྷག་སླེབས་ཀྱི་མ་རེད་བོད་ཡིག་ལ། ད་དབྱིན་ཇི་ན་ཡི་གེ་ཁོ་རང་13 14་དེ་འདྲས་སླེབས་ཡ་དང་ཡང་ད་དེ་འདྲས་གང་ཁོ་ཚོས་མང་ཆེ་བ་དེ་ལྔ་ནས་ཉུང་ཤོས་ལ་གསུམ་ག་ཚོད་ཉུང་ཤོས་ལ་ལྔ་ཨ་ནི་མང་ཤོས་ལ་ད་ཁོ་ག་ཚོད་ཡོད་ན་དེའི་བར་ནི་དེའི་གི་ཧའི་ཕན་དེ་བཅད་དགོས་རེད་ཟེར། འདི་ལ་དཔེར་ན་འདི་འདྲ་བོ་བྱས་ན་རྩ་བའི་གི་ཡི་གེ་ལྔ་ཨ་ནི་སྔོན་ལ་ཡི་གེ་གཉིས་གཉིས་གསུམ་ད་དེ་ཁོ་ཚོས་དེ་འདྲས་རྟགས་རྒྱབ་རེད། ད་བོད་ཡིག་ལ་དེ་འདྲས་དགོས་ཡ་མེད་རེད། དེ་གཅིག་བྱས། འདི་རེད་འདི་རེད། ད་འདི་ད་ག་བ་ཡིན་ན་ད་འདི་ཨི་ཝན་པེ་ཇི་དང་ཨོཌ་པེ་ཇི་ཟེར་གི་རེད་པ། ད་གཡས་དང་གཡོན། ད་ཁོ་རང་པེ་ཇི་ཁོ་རང་མིང་བཏགས་ཡོད་པ། ད་ང་ཚོའི་པེ་ར་གྷ་ར་ཕི་འདི་ཡིན་གཅིག་མིན་གཉིས་འགོ་ཚུགས་ས་འདི་རེད་པ། ཨོཌ་པེ་ཇི་འདི་ནས་འགོ་ཚུགས་ཀྱི་ཡིན་ཟེར་ལབ་ཡིན་ན་རེད་པ། ད་དཔེར་ན་ང་ཚོས་ངས་ན་འདི་མ་བཟོས་གོང་ལ་ཡ། ལེའུ་གཅིག་དེ་འདུག་ཤོག་འདི་ལེའུ་དང་པོ་དེ་དེ་ནས་འགོ་ཡོན་ཤོག་རེད་པ། དེ་དེ་ནས་འགོ་ཚུགས་འདུག་ཨ་ཁོ་ཚུགས་འདུག་ད་ངས་འགོ་ཚུགས་ས་དེ་དེ་ནས་མིན་ད་ཟེར། ཨོཌ་པེ་ཇི་དེ་ནས་འགོ་ཚུགས་ཡིན་ད་ཟེར་ལབ་ཡིན་ན་ཁོ་འགྲོ་ཤག་རེད། ཨོ་ཁེ། ད་ག་བ་ཡིན་ན་ཁོ་དེ་འགོ་ཚུགས་ས་ཡོངས་སུ་རྫོགས་པ་དེ་གཡས་ཕྱོགས་སྒང་ནས་ཚུགས་རེད། ལེའུ་གཅིག་ལ་སླེབས་ཡིན་ན། ད་ལེའུ་གཉིས་པ་དེ་འདི་ནས་འགོ་ཚུགས་སོང་ཨ། ཨ་ནི། ད་ ད་ལེའུ་ག་གི་འགོ་ཚུགས་ན་གཡས་ཕྱོགས་སྒང་ནས་འགོ་བཙུགས་ཀྱི་རེད་མ་གཏོགས་གཡོན་ཕྱོགས་སྒང་ནས་རྩ་བ་ནས་འགོ་བཙུགས་ཀྱི་མ་རེད་གོ། དེ་ད་གི་པེ་ར་གྷ་ར་ཕི་གི་སི་ཊལ་དེའི་ནང་ལོགས་ལ་ད་ང་ཤོག་གུ་འདི་ད་ལྟ་གི་པེ་ར་གྷ་ར་ཕི་འདི་འགོ་འཛུགས་ས་འདི་འདི་ཡིན་ད་ཟེར། ཨོ་ཊོ་པེ་ཇི་ཡིན་ད། ཨི་ཝེན་ཊི་ཡིན་ད་ཟེར། འདུག་སེ་ཁོ་བཀའ་རོགས་ཞིག་བཏང་བཞག་པ་ཡིན་ན་ཁོ་ག་བ་ནས་འགོ་བཙུགས་ན་ཁོ་དེ་འགྲོ་གི་རེད། དེ་བྱེད་དུས་འདི་ཞེ་དྲག་སྟབས་བདེ་རེད། ད་ལེའུ་ཚང་མ་དེ་ངས་དེ་ལེའུ་གསུམ་གྱི་ཡོད་བསམས། ད་ལེའུ་གསུམ་པ་དེ་ད་ག་རང་འདི་ནས་བཙུགས་སོང་ཨ། འདི་ཁོ་རང་སྟོང་པ་ག་ཚོད་ཡོད་ན་བཞག་གི་རེད། ཡང་ན་འདི་འདྲའི་ཞིག་ནས་སླེབས་དུས་ནས་སྟོང་པ་བཞག་བཞག་གི་རེད་པ། རེད་པ། ད་ཅི་དཔེར་ན་ངས་འདི་ནས་ཡི་གེ་དེ་ཅིག་མོ་བ་བྱས། བཀོག་བཞག་ནས་ཁོ་ཡར་ཡོང་གི་མ་རེད། ཁོ་ཕར་ཕྱོགས་དེ་བསྡད་བསྡད་ཀྱི་རེད་ཁོ། རྦད་དེ་སྟོང་པ་ཆགས་ནས་ཡ་གི་སྒང་མ་དེ་ལས་ས་ཅིག་ལས་སོང་ན་ཁོ་གཞི་ནས་བརྗེ་པོ་རྒྱག་གི་རེད་པ། དེ་བྱེད་དུས་ད་འདི་གལ་ཆེན་པོ་ཆགས་ཀྱི་རེད། ད་ང་ཚོ་རེ་ཨིན་ཊྲོ་ཌག་ཤན་མར་ཡོང་བསྡད་དགོས་ན་བྱུང་ན་ཨ་ནི་ལེའུ་མང་པོ་ཡོད་ཀྱི་ལ་ཞེ་པོ་མང་པོ་ཡོད་མར་ཞུ་བསྡད་དགོས་རེད་པ། འདི་མོ་བ་བྱས་ཁོ་རང་དེབ་ཅིག་ལ་ཕར་འགྲོ་ཡ་བྱས། ཨ་ནི་ཡན་ལག་གི་ས་བཅད་དེ་རྗེས་ག་བ་ཡིན་ནའི་འགོ་བཙུགས་ཀྱི་རེད་ཁོ། ཤོག་བུ་གཡོན་ཁྱད་པར་གང་ཡང་མ་རེད། ད་འདི་གཅིག་ནི་ཁོ་དེབ་དེ་གི་ཆེ་མཐོང་དེ་ནས་མར་འདི་ཨིན་ཊྲོ་ཌག་ཤན་བཞག་པ་ཡིན་ན། ད་འདི་འགོ་ཚུགས་ན་ཁོ་དེ་འགྲོ་རོགས་བྱེད་ཀྱི་མི་འདུག་ཁོ། སྒང་ནས་མར་ཞུ་ས་དེ་འགྲོ་རོགས་བྱེད་ཀྱི་མི་འདུག་ག། ད་འདི་ང་ཚོ་CS6་ནང་ག་རེ་བྱེད་འདོད་ཅིག་ལྟ་དགོས། དེ་ཕལ་ཆེར་ཏག་ཏག་འགྲོ་གི་འདུག་བསམ། ད་གང་ལྟར་འདི་བྱས་པ་ཡིན་ན་ཕར་ཕྱོགས་ཀྱི་པེ་ཇི་ཨོ་ཊོ་དེ་ལ་འགྲོ་ཐུབ་ཀྱི་རེད། དེ་ཡིན་ནའི་ད་དེ་དེ་ནི་ཁོ་སྒོ་ལྕགས་བཏང་མ་སོང་ན་རྒྱབ་ཤག་རེད་ད་ཁོ། ཡར་མར་འགྲོ་མ་བཅུག་ཅིག་འདུག་སེ་ལྷག་བསྡད་ཀྱི་འདུག་ད་འདི་ང་ཚོ་ཞུ་དགོས་ད་ཡ་བྱས་རེད་བ་ཁོ། ད་རྩ་བའི་གི་འགྲོ་སྟངས་འདི་འདི་རེད། ཕར་ཕྱོགས་ཀྱི་ཤོག་བུ་འདི་འགོ་བཙུགས་དགོས་ན་ཁོ་འདི་ད་ག་རང་འགོ་ལ་བཏང་དགོས། ཡིན་ནའི་ད་ལྟ་ང་ཚོ་འདི་འགྲིག་གི་མི་འདུག་གོ། སྒང་ལ་སྟོང་པ་ཅིག་དགོས་ཀྱི་ཡོད་རེད་དེ། སྟོང་པ་བསྡད་རོགས་བྱེད་ལ་ཁོ་ཡུལ་གྱི་སྒང་ཏག་ཏག་བརྗོད་བཞག་ད། ད་དེ་ནས་ཐབས་ཤེས་གཅིག་དེ་དེ་འདྲ་བྱས་ནས་འགྲིག་གི་ཡོད་རེད་ད། གཞུག་གུ་ཚང་མ་འགྲིག་སོང་ན་འདི་མར་ཕབ་བཞག་ནས་ད་འགྲིག་གི་ཡོད་རེད་གོ། སྤྱིར་བཏང་མང་ཆེ་བས་དེ་འདྲའི་འདྲ་བོ་བྱེད་བསྡད་ཡོད་རེད་གོ། ཡིན་ནའི་ད་འདི་ཐབས་ཤེས་ཡག་པོ་ཅིག་གང་ཡང་མ་རེད་བ་གོ། ཨ་དུས་ད་འདི་ཁོ་རང་རང་མར་ཕབ་ཡག་གི་ཐབས་ཤེས་ཅིག་འདུག་མི་འདུག་ཅིག་ལྟ་དགོས་ར། འདི་ལྟ་ན་མི་མཐོང་བ་མ་སོང་། ཨ་ནི་CS6་ལ་ད་ཏག་ཏག་འགྲོ་གི་འདུག་འགྲོ་བསམ་སོང་། ད་ག་འདྲའི་ནང་ཧ་གོ་སོང་། ད་ངས་ལྟ་ད་ལྟ་གི་དེབ་འབྲི་མཁན་མང་པོ་ཞིག་གིས་ད་འདི་མར་དེ་འདྲའི་བྱས་ནས་བཞག་བཞག་གི་འདུག་གོ། ཡིན་ནའི་ད་འདི་ཐག་ཆོད་པ་ཅིག་ལས་ཀ་ཡག་ག་ཅིག་གང་ཡང་མ་རེད་གོ། ག་རེ་ཟེར་ན་ཕར་ཕྱོགས་ཀྱི་ཤོག་བུ་འདི་ལ་ཨ་ནི་ཤོག་བུ་གསུམ་བཞི་ལྔ་དྲུག་ཅིག་སླེབས་དུས་ཨ་ནི་འདི་རང་འཇགས་བསྡད་དེ་རེད། ཡང་ཡར་བྲིས་དགོས་ཤེས་རེད་བ་གོ། རེད་བ། དེ་བྱེད་དུས་ད་ང་ཚོ་ངའི་ནང་ཁོ་རང་གང་ཡོད་པ་དེ་ད་ག་རང་བཞག་ཡ་བྱས། ད་འདི་རེད། ད་ང་ཚོ་འདིའི་བར་དེ་ང་ཚོས་ད་ལྟ་ཆུ་ཚོད་1་གི་ནང་ལ་སྦྱོང་བརྡར་བྱས་བྱས་རེད་བ་གོ། ད་དེ་ནས་ད་འདིའི་བར་གྱི་སྟོང་ཆ་དེ་ཚོ་གི་ཁ་སྙོམས་ཡ་དང་ཡི་གེ་དེ་ཅིག་ཏག་ཏག་བསྡད་ཡ་དང་། ཨ་ནི་འདི་ཅིག་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ང་ཚོ་འདི་ཉིན་གུང་རྒྱབ་དེ་ནས་མར་སྤང་བྱས་ད་གང་ལྟར་འགྲོ་ཡ་བྱས་རེད་བ་གོ། དེ་བྱས་ཨ་ནི་ཁེ་རེག་ཊར་སི་ཊལ་དེ་ཅིག་ལབ་ཡ་བྱས། དེ་རིང་ང་ཚོའི་སི་ཊལ་གྱི་འགྲོ་སྟངས་དེ་ཅིག་ཆ་ཚང་ཅིག་ཏག་ཏག་ཅིག་ར་འཕྲོད་པ་ཅིག་ཆགས་དགོས་ཀྱི་ཡོད་རེད། ཨ་ནི་སང་ཉིན་ང་ཚོས་ད་ལྟ་གི་ཊེག་སི་ཊི་ཝེ་རི་ཨེ་བལ་དང་ཨ་ནི་དཀར་ཆག་བཟོ་ཡ། དཀར་ཆག་བཟོ་ཡ་དེ་བྱས། ཨ་ནི་དེ་ནས་ད་ལྟ་གི་ཕུཊ་ནོ་ཊི་ཟེར་དེ་བོད་ཡིག་མཆན་རྒྱབ་པའི་འོག་ལ་མཆན་རྒྱབ་ཞབས་མཆན་ཅིག་རྒྱབ་ཡ་བྱས། ཨ་ནི་སྤྱིར་བཏང་གི་ནོ་ཊི་བྱེད་སྟངས་བྱས། ཨ་ནི་དེ་ནས་ཨིན་ཌེག་སི་བཟོ་སྟངས་བྱས། ད་དེ་བྱས་བྱས་པས་ན་ཨ་ནི་སྤྱིར་བཏང་གི་དེབ་ཅིག་སྒྲིག་སྟངས་དེ་འགྲིག་ཚར་བ་རེད། ནས་ད་ལྟ་ང་ཚོས་ད་ཉིན་གུང་རྒྱབ་དེ་པེ་ར་གྷ་ར་ཕི་གི་འགྲོ་སྟངས་ལྷག་མ་དེ་བྱས་བྱས། ཨ་ནི་དེའི་གཞུག་གུ་དེ་ཁེ་རེག་ཊར་སི་ཊལ་གི་འགྲོ་སྟངས་དེ་བྱས། ང་ཚོ་ངོ་སྤྲོད་ཅིག་ཞུས། ཨ་ནི་འདི་རྗེས་བྱས་ནས་ཨ་ནི་སང་ཉིན་ང་ཚོ་འདི་རྗེས་ཚར་སོང་ན་ཨ་ནི་ཉི་མ་གསུམ་གྱི་རིང་ལ་ད་ང་ཚོ་རྩ་བའི་གི་ངོ་སྤྲོད་མདོར་བསྡུས་ཅིག་གི་དེབ་ཅིག་སྒྲིག་སྟངས་དེ་འབྲི་དགོས་རེད་གོ། ལགས་སོ།